ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། འདི་ག་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ནང་ལ་ཡ། གྲུབ་མ་ཐག་པའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ནང་གི་གནད་དོན་གལ་ཆེ་ཁག་ཅིག་གི་ཐོག་ལ་ཡ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་རྒྱ་རིགས་ཐར་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་བཅས་དུ་ལྷན་དུ་གླེང་མོལ་ཞུ་གི་ཡིན། རྩ་བའི་སྤྱི་ཟླ་9པའི་གྲོས་ཚོགས་འདི་ལ་ཡ་ལས་བསྡོམས་གྲོས་ཚོགས་ཞེས་གསུང་སྲོལ་ཡོད་པ་ནང་བཞིན་གྱི་ད་རེས་གྲོས་ཚོགས་ཉིན་གྲངས་དགུའི་རིང་འདི་ལ་ཡ་རྐང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་སོ་སོའི་སྤྱི་ལོ་2015དང་16ལོའི་ལས་བསྡོམས་ཐོག་ལ་ཡ་བཏང་གནང་བ་རེད། རྣམ་རྒྱལ་ལགས་ངས་ཐོག་མ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ང་རང་སྤྱི་འཐུས་གསར་པ་ཅིག་དང་ཨ་ནི་དགུང་ལོ་གཞོན་ཤོས་གྲས་ཆགས་བསྡད་ཀྱི་ཡོད་རེད། ད་རེས་ལས་བསྡོམས་གྲོས་ཚོགས་སྤྱི་ཡོངས་ག་འདྲས་བྱུང་སོང་སྐོར་གནང་གི་ན། ད་ངས་ད་རིང་གྲོས་ཚོགས་གཉིས་པ་དེ་ང་རང་ངོས་ནས་དངོས་གནས་ཉམས་མྱོང་ལྡན་པ་ཞིག་བྱུང་སོང་བསམ་གྱི་འདུག་གནས་ཚུལ་གསར་པ་མང་པོ་ཞིག་གོ་སོང་། ཨ་ནི་ལྷན་ཁང་ཁག་ནང་ལོགས་ལ་ཡ་ཁོ་རང་ཚོའི་གི་ལས་བསྡོམས་གཞིར་བཟུང་མིག་བལྟས་པ་ན་གནས་ཚུལ་གསར་པ་མང་པོ་ཞིག་ཤེས་སོང་ར། དེ་ནང་བཞིན་སྤྱི་འཐུས་རྙིང་པ་ཁོ་རང་ཚོ་ནས་ཡང་ཤེས་ཡ་མང་པོ་ཞིག་འདུག་ཁོ་རང་ཚོ་ཉམས་མྱོང་ཆེ་ཡོད་རེད། གནས་ཚུལ་ཁ་ཤས་རེད། ང་རང་ཚོ་ལས་རྦད་མང་ང་མཁྱེན་གྱི་རེད། གསལ་པོ་མཁྱེན་གྱི་ཡོད་ཙང་ཡང་ཏོག་བཤད་ཀྱི་བཤད་ཀྱི་འདིར་ལྷག་ཉན་གྱི་ཉན་གྱི་བྱེད་དུས་ཡང་མང་པོ་ཅིག་ཤེས་སོང་བསམ་པའི་ཚོར་བ་བྱུང་། ལགས་ལགས་སེ། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ད་རེས་གྲོས་ཚོགས་འདིའི་ནང་ལ་ཡ་ད་ལས་བསྡོམས་ཙམ་མ་ཡིན་པའི་གི་ཡང་གནད་དོན་གལ་ཆེ་བ་མང་པོ་ཅིག་ཕེབས་ཡོད་རེད། དཔེར་ན་ཉིན་དང་པོའི་ཉིན་དེ་ག་རང་ལ་ཡ་ད་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་སྒང་ལ་ཡ་དོན་ཚན་བདུན་ཅན་གྱི་ད་གཞུང་འབྲེལ་གྲོས་ཆོད་གཏན་འབེབས་གནང་ཡོད་རེད། ཉིན་གཉིས་པའི་ཐོག་ལ་ཡ་ད་ཉིན་རྐྱང་རིང་ད་ཉིན་དང་པོ་ཉིན་རྐྱང་རིང་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡ་བགྲོ་གླེང་གནང་སོང་། ཉིན་གཉིས་པ་འདི་ད་སྐར་རྟགས་ཅན་གྱི་དྲི་བ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཡས་དང་བོད་རྒྱ་འབྲེལ་མོལ་འདི་ད་ཅིག་ཐོག་ལ་ཡ་བཀའ་ཤག་ནས་ག་རེ་གནང་ཡོད་ཟེར་ད་དྲི་བ་མང་དག་ཅིག་ཕེབས་ཡོད་རེད། སྲིད་སྐྱོང་མཆོག་གིས་ད་ད་ལྟ་༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་རྒྱུ་དང་ཨ་ནི་འབྲེལ་མོལ་གྱི་ཐོག་ལ་ཡ་བཀའ་ལན་གནང་བ་འདི་གས་དེ་ཡང་ཅིག་དེ་སྔ་ལས་དེ་སྔ་ནང་བཞིན་གཟིགས་ཡོད་ན་ཡང་ཅིག་ཡང་དེ་ལས་ལྷག་ཁྱད་པར་དེ་འདྲ་གཟིགས་ཡོད་ན། ལགས་རེད། ད་ད་ལན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ད་ཉི་མ་དང་པོ་ནང་ལ་བོད་ནང་གི་ཛ་དྲག་གནས་ཚུལ་སྐོར་ལ་བགྲོ་གླེང་བྱུང་བ་དེའི་ཐོག་ལ་ད་སྤྱི་འཐུས་མང་ཆེ་བ་གིས་འགན་འཁུར་གནང་ནས་ཨ་ནི་བོད་ནང་གི་གནད་དོན་རེད། རྒྱལ་སྤྱིའི་གནད་དོན་རེད་ཅེས་སྣ་ཚོགས་པ་ཅིག་བགྲོ་གླེང་ཡག་པོ་བྱུང་སོང་གསུངས་བསམ་འདྲ་ཅིག་རེད། ཨ་ནི་ད་གྲོས་ཆོད་དང་དེ་འདྲའི་འབྲེལ་བའི་ཐོག་ནས་ད་གྲོས་ཆོད་ལག་བསྟར་བྱེད་སྟངས་དེ་འདྲའི་ཐོག་ལ་ད་ང་ཚོ་གཞན་དབང་སྟབས་བསྟུན་གནས་ཚུལ་མང་པོ་ཅིག་ཡོད་དུས་ད་ལྟ་བར་དུ་གྲོས་ཆོད་མུ་མཐུད་ནས་བཞག་བསྡད་པ་རེད་མ་གཏོགས་ཀྱི་ཕེ་དེ་ལག་ལེན་བསྟར་ག་འགྲོ་ནས་མ་འདྲ་བ་ཅིག་བྱས་གཏོང་ཡ་ད་ལྟ་བར་དུ་གལ་བྱུང་མེད་པའི་རྣམ་པ་འདྲ་བོ་ཅིག་ཆགས་ཡོད་རེད། ད་ད་ལན་དེའི་ནང་ལ་ཡང་ང་ཚོ་ཅིག་སྤྱི་འཐུས་རྒྱུན་ལས་ཀྱི་ཐོག་མར་འཆར་འབུལ་བྱས་བཞག་པའི་ཐོག་ལ་ཡང་གྲོས་ཆོད་ཀྱི་ཚིག་གཞི་དང་གྲོས་ཆོད་ཀྱི་དོན་ཚན་གཅིག་ཁ་སྣོན་བྱེད་ཡ་དང་དེ་འདྲའི་གནས་སྟངས་འདྲ་བོ་ཅིག་བྱུང་སོང་། ཨ་ནི་དེ་ནང་བཞིན་ད་སྐར་རྟགས་ཅན་གྱི་དྲི་བ་དང་པོ་དང་འབྲེལ་བའི་ཐོག་ལ་ད་ང་རང་སྒེར་གྱི་ངོས་ནས་བསམ་བློ་གཏོང་བ་ཡིན་ན་ཞེ་པོ་ཅིག་མ་འདྲ་བ་དང་ཚོར་སྣང་གསར་པ་སྐྱེ་དགོས་ཡ་དེ་འདྲ་གང་ཡང་མཐོང་མ་སོང་། ཡིན་ན་དེ་རིང་ང་ལ་ཚོར་སྣང་གཞན་པ་ཅིག་ག་རེ་བྱུང་ཟེར་ན། ད་སྐར་རྟགས་ཅན་གྱི་དྲི་བ་དྲིས། ཨ་ནི་སྤྱི་འཐུས་རྣམ་པ་ལ་ཚོར་སྣང་མ་འདྲ་བ་མང་པོ་ཅིག་ཡོད། དེ་དྲིས་དུས་ཅིག་བཀའ་ཤག་གི་ཐོག་ནས་ད་གསང་བ་མང་པོ་ཡོད་པའི་རྣམ་པ་གི་བཟོ་འདྲ་བོ་ཅིག་དང་། ད་མང་པོ་ཅིག་བཙལ་ན་ཏག་ཏག་བསྡད་མ་རེད་ཞེས་པའི་ཟེར་བའི་བཟོ་འདྲ་བོ་ཅིག་དང་། ཨ་ནི་དེ་འདྲའི་བྱེད་དུས་དེ་ལ་ད་ལས་དོན་དེ་གང་ལ་གང་འཚམ་ཅིག་བྱེད་བསྡད་ཀྱི་ཡོད་པ་གང་ཞིག་ལ་ཡང་དེ་ཚོ་ང་ཚོ་གླེང་སློང་མང་པོ་བྱས་པ་ཡིན་ན་འགལ་རྐྱེན་ཅིག་འཕྲད་ཀྱི་མེད་འགྲོ་བསམ་ཡག་གི་ཚོར་སྣང་འདྲ་བོ་ཅིག་བྱུང་སོང་། སྤྱི་འཐུས་རྒྱ་རིགས་ཐར་ལགས། དེའི་སྒང་ལ་ཡ་དགོངས་ཚུལ་ག་འདྲ་ཡོད་ན། རེད་རེད། ད་ད་ལྟ་རྩ་བའི་ནས་ཅིག་ག་རེ་ཟེར་དགོས། ད་སྐར་རྟགས་ཅན་གྱི་དྲི་བ་དེ་དང་འབྲེལ་ལས་ད་དེ་གཙོ་བོ་ནས་ཅིག་བོད་རྒྱ་ཞི་མོལ་གྱི་སྐོར་དེ་གཙོ་བོ་ཆགས་བསྡད་པ་རེད། དེ་ཙམ་པ་ད་དེ་ང་ཚོ་ད་ལས་དོན་གྱི་སྒང་ནས་ད་ལས་དོན་གཙོ་བོ་དེ་རེད། ད་དཔེ་བཞག་ན་ང་ཚོ་ད་བོད་མི་ཅིག་མངོན་འདོད་ཟེར་ན་རེད། གང་ལྟར་ཀྱང་ད་བོད་མི་རིགས་འདི་ཛ་དྲག་གི་གནས་སྟངས་ཅིག་ཐུག་བསྡད་འདུག་འདི་གི་ད་ཁོ་ཅིག་མྱུར་སྐྱོབ་འདྲ་བོ་བྱེད་ཡ་གི་ཁོ་བ་དེ་ཐབས་ལམ་ཟེར་ན་རེད། ད་ཚང་མ་བོད་ཕྱི་ནང་གཉིས་ཀ་དངངས་འཚབ་བྱེད་ཡ་ཅིག་རེད། ད་དེ་གི་ཅིག་བོད་རྒྱ་ཞི་མོལ་གི་ཅིག་ལས་དོན་ཟེར་ན་གྲུབ་འབྲས་ཟེར་འདི་འདྲ་ཅིག་སྨིན་པ་ཡིན་ན་ད་ཚང་མ་ལོ་ཅིག་དེ་ལ་རེ་བ་ཅིག་རྒྱག་གི་ཡོད་ར། ད་འོ་ད་དེ་འདྲའི་གི་གནས་སྟངས་ཅིག་གི་སྒང་ནས་ཚང་མ་གི་ཅིག་སེམས་འཚབ་དང་ཨ་ནི་ཅིག་མང་པོ་ཅིག་སྒང་ནས་དྲི་བ་དེ་འདྲ་རེ་འདོན་གི་ཡོད་རེད། ཡང་དེ་ནང་ནས་ཅིག་ད་དྲི་བ་དེ་ལ་ཅིག་ད་ཡང་ཅིག་བྱས་ན་ཁོ་ཚད་བཀག་རང་བཞིན་དེ་འདྲ་ཡོད་སྲིད་པ་རེད། ད་ཁ་ཤས་དྲིས་ཆོག་པ་དང་དྲིས་མ་ཆོག་པ་ད་དེ་ག་བ་ནས་ཡོང་གི་ཡོད་ཟེར་ན་ང་རང་ཚོ་ངོས་ནས་དེ་འདྲ་ཡོང་དགོས་ཀྱི་ཡོད་མ། ཡིན་ན་ཡང་ད་རྒྱ་མི་ཟེར་ཡ་འདི་ཁོ་ཅིག་སྨྲ་བརྗོད་རང་དབང་ཟེར་ན་རེད། གང་ལྟར་ཀྱང་ཁོ་ལས་དོན་ཆེ་ཆུང་མང་པོ་ཅིག་ཁོ་ཕྱེད་ཀ་མངོན་གསལ་ཡིན་པ་དང་ཕྱེད་ཀ་ལྐོག་གྱུར་ཡིན་པ་དེ་འདྲའི་ཁོ་འགྲོ་སྟངས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ལ་བབ་པའི་དེ་ལ་བསྟུན་པའི་ལས་ཀ་ཅིག་བྱེད་དགོས་ན་ད་བོད་རྒྱ་ཞི་མོལ་ཟེར་ཡ་དེ་རྒྱ་མི་དང་འབྲེལ་བ་ཐད་ཀར་ཆགས་དུས་ཙམ་པ་ཡང་རྒྱ་མི་དང་བསྟུན་དགོས་པ་དང་། ཡང་དེ་ནང་ནས་ཁ་ཤས་བཤད་ཆོག་པ་དང་ཁ་ཤས་བཤད་མ་ཆོག་པ་དེ་འདྲ་ཡོད་སྲིད་པ་རེད། ཡོད་ཆོག་པ་ཅིག་རེད། ད་རྒྱ་མི་ལ་བབ་པའི་ཟེར་དགོས་ར་ད། འོ་ད་དེ་འདྲའི་སྒང་ནས་ཅིག་ཡང་གྲོས་ཚོགས་འཐུས་མི་དེ་ཚོ་གི་ཅིག་ཤེས་འདོད་པ་དང་ཨ་ནི་ཅིག་གོ་འདོད་པ་དེ་ཚོ་ཆ་ཚང་བ་ཅིག་གོ་མ་ཐུབ་པ་འདྲ་བོ་དང་དེ་འདྲའི་དཀའ་ངལ་འདྲ་བོ་ཡོད་ཀྱི་རེད། ད་ཡིན་ན་ཡང་ཅིག་ད་བཀའ་ཤག་གི་ལན་འདེབས་དང་དེ་ཚོ་ལ་ཅིག་ལྟ་ཡོང་ན་ཨ་ནི་ཅིག་ད་བོད་རྒྱ་ཞི་མོལ་འདི་ག་རེ་ཟེར་དགོས་རེད། ཁོ་ད་ཅིག་སྤྱི་ཚོགས་སྒང་ན་བཤད་ནང་བཞིན་གི་ཅིག་ད་ཡ་མེད་ཅིག་ནས་གཡུག་བཞག་རྒྱུ་དེ་འདྲའི་མ་ཡིན་པ། ད་ཁོ་ཅིག་ལས་ཀ་ཅིག་འགྲོ་གི་ཡོད་རྒྱུ་གི་རྣམ་པ་དེ་མཐོང་སོང་། ལགས་སེ། ད་ལྟ་རྣམ་པ་གཉིས་གོང་དུ་གསུངས་པ་ནང་བཞིན་ངས་དྲན་ཡ་ལ་ཡ་སྐབས་དེ་དུས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྩ་བའི་དྲི་བ་འདི་གས་འདི་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆགས་ཀྱི་ཡོད་དུས་སྲིད་སྐྱོང་མཆོག་གིས་གང་བཤད་ཐུབ་པ་དང་ཆོག་པ་འདི་གསུངས་པ་ཡིན་ཟེར་ནས་འདི་གསུངས་སོང་བ། སྐབས་དེ་དུས་ཡིན་པ་ཡིན་ནའི་ད་བགྲོ་གླེང་སྐབས་ལ་ཡ་ད་རྣམ་པ་ཚོ་དྲི་བ་མང་ཤོས་ཅིག་ཕེབས་ཡ་ལ་ཡ་ད་ལྟ་ཡུ་རོབ་དམིགས་བསལ་སྐུ་ཚབ་མཆོག་ནས་ད་འབྲེལ་མོལ་ཐོག་ལ་ཡ་དཔྱད་རྩོམ་སྤེལ་འདིའི་སྒང་ལ་ཡ་གླེང་སློང་བྱུང་སོང་། དེ་བཞིན་གྱི་སྤྱི་འཐུས་ཁག་ཅིག་གིས་དམིགས་བསལ་སྐུ་ཚབ་བསྐོ་དགོས་ཀྱི་འདུག་མཚན་བཏོན་དགོས་ཀྱི་འདུག་ཡང་ན་དེ་ད་ལྟ་བར་དུ་ལ་ཡ་འགག་རྩ་ཐུག་ཡས་དེ་ག་པར་ཐུག་པ་རེད་ཟེར་ནས་དྲི་བ་མང་དག་ཅིག་ད་དཀའ་གནད་ཅན་གྱི་དྲི་བ་མང་དག་ཅིག་ཕུལ་གནང་སོང་། རྣམ་རྒྱལ་ལགས་ད་དྲི་བ་སྲིད་སྐྱོང་མཆོག་གི་དྲི་བ་དེ་གའི་དེ་ལ་ལན་གནང་བའི་ནང་ནས་ད་ཐུགས་བློ་ཚིམ་ཤོས་ཞུ་དགོས་རེད་བ། ད་འདི་ག་གི་བྱུང་ཡོད་ན། སྤྱིར་བཏང་ནས་བོད་རྒྱ་གྲོས་མོལ་ཐོག་ལ་དྲི་བ་མང་པོ་ཞེ་པོ་ཞིག་སླེབས་སོང་རེད་བ། འདི་ངས་ཧང་སང་ཡག་པོ་རེད་བསམ་གི། སྤྱི་འཐུས་རྣམ་པ་ཚོས་ཐུགས་འགན་བཞེས་པའི་ཐོག་ནས་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་ཙང་བཀའ་འདྲི་གནང་བ་རེད། དེ་ཡིན་པ་ནས་ང་རང་ངོས་ནས་ཞུས་པ་ཡིན་ན་ད་ལྟ་བར་དུ་སྲིད་སྐྱོང་ངོས་ནས་ལྗགས་ལན་གནང་བ་དང་མ་འདྲ་ཞེ་པོ་ཞིག་གནང་གི་རེད་བསམ་མ་སོང་། ཨ་ནི་ངའི་ངོས་ནས་རེ་བ་བྱས་པ་ནང་བཞིན་ལན་ད་ག་འདྲ་བོ་ཅིག་སླེབས་ཡོང་ཟེར་དྲང་པོ་ཞུས་པ་ཡིན་ན། བྱས་ཙང་འདི་ང་ཞེ་པོ་ཅིག་ཧང་སང་བ་གནས་སྟངས་འདྲ་བོ་ཅིག་གང་ཡང་མི་འདུག་ངའི་ངོས་ནས་ག་རེ་བསམ་ཞུས་ན་བོད་རྒྱ་གྲོས་མོལ་འདིའི་རྐྱེན་པས་སྤྱི་ཚོགས་ནང་ལོགས་ལ་ཡ་བསམ་ཚུལ་ག་རེ་སླེབས་ཀྱི་འདུག་སྤྱི་ཚོགས་ནང་ལོགས་འཐུས་ཤོར་ག་རེ་འགྲོ་གི་འདུག་བྱས་ཙང་འདི་དེ་འདྲ་ང་རང་ངོས་ནས་བསམ་བློ་གཅིག་ག་རེ་བྱུང་ཞུས་ན། དཔེར་ན་ཆ་བཞག་ན། ངས་གྲོས་ཚོགས་ནང་ལ་ད་ག་རང་བཀའ་འདྲི་ཞུ་ཡ་བྱུང་། བོད་རྒྱ་གྲོས་མོལ་རྐྱེན་པས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་གོ་རྟོགས་ནོར་བ་ཅིག་ག་རེ་ཐེབས་འགྲོ་གི་འདུག་ཞུས་ན། གལ་ཏེ་ལས་འགུལ་དང་འདྲ་བའི་སྤེལ་བ་ཡིན་ན་བོད་རྒྱ་གྲོས་མོལ་གནོད་འགྲོ་གི་རེད། བྱས་ཙང་ལས་འགུལ་སྤེལ་ཡ་ཡོད་མ་རེད། ཁུ་སིམ་མེར་བསྡད་དགོས་རེད་ཟེར་བྱས་འདི་ངའི་བསམ་ཚུལ་གཞིར་བཟུང་བློ་འཚབ་ཆེ་ཤོས་དེ་ཡིན། འདི་ངས་ག་ཞུ་དགོས་རེད། སྲིད་སྐྱོང་ངོས་ནས་ཁ་གསལ་པོ་ཅིག་བཟོས་ཐུབ་པ་ན་ཡག་པོ་འདུག་བསམ་བྱས། འདི་དང་འབྲེལ་བའི་ངས་ཐད་ཀར་བཅར་འདྲི་ཞུ་བ་ད་ག་རང་ཞུས་པ་ཡིན་ར། འདི་ནང་བཞིན་སྲིད་སྐྱོང་ངོས་ནས་ཁ་གསལ་པོ་ད་ག་རང་གནང་སོང་། ལས་འགུལ་སྤེལ་བ་ན་འགྲིག་གི་རེད་ཟེར་བ། ཨ་ནི་ཞི་བའི་ངང་ནས་ཁྲིམས་དང་མཐུན་པའི་ཆ་ནས་སྤེལ་ན་འགྲིག་གི་རེད་གསུང་ཡ་དེ་ང་རང་ངོས་ནས་ཁོ་རང་གིས་འདི་གསུངས་པ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་། སྤྱི་ཚོགས་ནང་ལོགས་ལ་གནས་ཚུལ་གཅིག་ཁ་གསལ་པོ་ཆགས་ཀྱི་རེད་བསམ་པའི་བསམ་པ་བྱུང་། དེ་མ་གཏོགས་བོད་རྒྱ་གྲོས་མོལ་ཐོག་ལ་ག་རེ་གནང་ཡོད་ཞེས་ཞུ་བ་ན་ལྗགས་ལན་ནི་སྔོན་མ་ནས་ད་ག་རང་གནང་དགོས་རེད། ང་རང་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་ཡོད། རྒྱ་ནག་ངོས་ནས་གལ་མ་བྱེད་པ་ཡིན་ན་གལ་ང་ཞེ་པོ་ཅིག་གལ་བྱས་ཡོད་མ་རེད་གསུང་ཡས་དེ་ལྗགས་ལན་ད་ག་རང་གནང་ཡོང་གི་འདུག་བྱས་ཙང་ངའི་ངོས་ནས་བཀའ་འདྲི་ཞུས་འདི་ཞུས་པ་ཡིན། ལན་འདེབས་ད་ག་རང་ང་རང་གོ་འདོད་ཡོད་པ་དེ་གོ་ཙང་ངའི་ངོས་ནས་ལན་ཡག་ཤོས་ད་ག་རང་འདྲ་ཞིག་མཐོང་སོང་། ལགས་སེ། ད་ལྟའི་གྲོས་ཚོགས་འདིའི་ནང་ལ་ཡ་སྤྱི་འཐུས་རྒྱ་རི་ཐར་ལགས་འདི་བཀའ་འདྲི་ཞུ་གི་ཡིན། སྤྱི་ཟུར་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་བཀའ་བློན་ལ་ཡ་བདམས་ཐོན་མ་བྱུང་བ་རེད། འདིའི་ཐད་ལ་ཡ་བསམ་ཚུལ་ག་རེ་བྱུང་ཡོད་ན། དམིགས་བསལ་དེ་འདྲའི་ཅང་བྱེ་བྲག་པ་དེ་འདྲའི་ཅང་བྱུང་མ་སོང་། ད་ག་ཟེར་ཁོ་མང་གཙོ་ཟེར་བ་དེ་གི་ཆོས་ཉིད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཅིག་ད་མི་མང་གི་བསམ་བློ་གི་འགྱུར་བ་དང་། ཨ་ནི་མི་རེ་རེ་གི་ཅིག་བསམ་བློ་བཏང་སྟངས་དང་། ལྷག་པར་དུ་ཅིག་སྐབས་དེ་སྐབས་དེ་ཧོབ་ཏེ་ཧོབ་ཏེ་ལ་བསམ་བློ་བཏང་སྟངས་དེ་ནི་མ་འདྲ་བ་ཡོང་གི་རེད། འགྱུར་བ་མ་འདྲ་བ་ཡོང་གི་རེད། དེ་ཡིན་ཙམ་པ་དེ་རང་དབང་དེ་ག་པར་བཞག་ཡོད་ཟེར་ན། མི་མང་ལ་བཞག་བཞག་པ་ར། ད་དཔེ་བཞག་ན་ད་ལྟ་ང་ཚོ་ཨ་ནི་བཀའ་བློན་ཅིག་འདེམས་པ་རེད། དེ་འདེམས་མཁན་དེ་ག་རེ་ཟེར་ན་མི་མང་གི་འཐུས་མི། གྲོས་ཚོགས་འཐུས་མི་དེ་ཚོ་རེད། གྲོས་ཚོགས་འཐུས་མི་དེ་ཚོ་མི་རེ་རེ་གི་བསམ་ཚུལ་དང་མི་རེ་རེ་གི་འདོད་ཚུལ་མ་འདྲ་བ་ཡོད་རེད། དེ་མ་ཟད་པའི་ཁོ་ཅིག་ཡང་རྒྱུ་དང་རྐྱེན་དེ་འདྲ་ལ་རྐྱེན་བྱས་ནས་སོ་སོ་གི་བསམ་ཚུལ་བསམ་བློ་དེ་ཁ་ཐུག་ཁ་ཐུག་ག་འགྱུར་བ་ཐེབས་པ་དེ་འདྲ་ཡོང་གི་རེད། ད་ལྟ་མི་གི་རང་བཞིན་འདྲ་བོ་ཅིག་རེད་བ། དེ་ཡིན་ཙམ་པ་ད་དེ་ལ་རྒྱུ་རྐྱེན་འདི་འདྲ་ཅིག་གིས་ཁོ་དེ་འདྲ་ཡོང་མ་ཐུབ་པ་རེད་ཟེར་དེ་འདྲ་ངས་བཤད་ཐུབ་ཀྱི་མི་འདུག་དེ་འདྲ་བཤད་ཐུབ་ཀྱི་མི་འདུག་ད་དེ་ལ་ག་རེ་རེད་ཟེར་ན་ནི་ཅིག་ང་རང་ཚོ་ཅིག་གྲོས་ཚོགས་འཐུས་མི་དེ་ཚོ་ལ་རང་དབང་ཡོད་པ། སོ་སོ་གི་ག་རེ་བསམ་གི་ན་རང་དབང་ཡོད་པ་དེ་འདྲ་ཅིག་ངས་ཚོར་སོང་། ཨ་ནི་ད་ང་ཚོ་སྤྱི་ཚོགས་ཆུང་ཆུང་རེད་དེ། ཡིན་ནའང་དེ་ཅིག་ཏོག་ཙམ་ཏོག་ཙམ་གནོན་ཤུགས་འདྲ་བོ་ཅིག་ཡོད་པ་རེད། ད་དངོས་གནས་ཡིན་ད། ཨ་ནི་ཅིག་ད་ག་རེ་བྱེད་ག་ད་ཡིད་དུ་མ་བླུགས་ན་ག་རེ་བྱེད་ག་བླུགས་ན་ག་རེ་བྱེད་ག་རེད་བ། ཨ་ནི་ཅིག་ཡང་བླུགས་བསམ་མཁན་དེ་ཚོ་གི་དཔེ་དེ་ད་མང་པོ་ཅིག་བླུགས་རོགས་བྱེད་ཡ་གི་རེ་བ་རྒྱག་ག་དང་རེད་བ། ཡང་བླུགས་མི་སེམས་མཁན་དེ་ཚོ་གི་དཔེ་དེ་མང་པོ་ཅིག་མ་བླུགས་ན་བསམ་པ་གི་རེ་བ་རྒྱག་ག་དེ་འདྲ་ཡོང་སྲིད་པ་རེད། དེ་འདྲའི་གི་བར་དུ་ནི་ད་ཅིག་གཅིག་གཅིག་ལ་ག་རེ་ཟེར་དགོས། ད་ཅིག་བློ་མ་བདེ་བ་དང་དོགས་མ་བདེ་བ་དང་དཀའ་ངལ་དེ་འདྲའི་ཨ་ནི་ཅིག་མང་པོ་ཅིག་ཡོང་ཆོག་པ་འདྲ་བོ་ཅིག་རེད། ཡིན་ན་ཡང་དེ་འདྲའི་བྱུང་མ་སོང་། དཔེ་དེ་རང་དབང་འདྲ་བོ་ཅིག་གི་སྒང་ནས་ཟེར་བ་ཅིག་ཚང་མ་ལ་ཅིག་གནོན་ཤུགས་འདྲ་བོ་དེ་འདྲའི་ག་གེ་མེད་སྒང་ནས་ཨ་ནི་སོ་སོ་གི་རྣམ་དཔྱོད་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་དེ་འདྲ་བྱས་ནས་འགྲོ་སོང་། རྣམ་རྒྱལ་ལགས་དེ་ག་ལ་ག་སོང་། སྤྱིར་བཏང་ནས་གང་ཟག་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བུད་མེད་ནང་ལོགས་ནས་ག་རེ་ལབ་དགོས་རེད། གཞོན་སྐྱེས་ནང་ལོགས་ནས་ཏིག་ལྟ་ས་འདྲ་བོ་ཅིག་རེ་བ་བྱེད་ས་འདྲ་བོ་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ནང་བཞིན་ང་ཚོའི་གི་ བཀའ་ཤག་ནང་ལོགས་གཟིགས་པ་ཡིན་ན་བུད་མེད་སྐུ་ཚབ་ཅིག་ཡོད་མ་རེད། བྱས་ཙང་ཁོ་རང་འདྲ་བོ་བྱས་ན་སླེབས་ཡ་བུད་མེད་ཅིག་སྐུ་ཚབ་མཚོན་ཡ་ཅིག་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་ཡིན་པ་ཡིན་ནའི་དེ་ཚོ་གནད་འགག་བརྩིས་པའི་ཐོག་ནས་ཨ་ནི་སྔོན་མའི་གི་ང་ཚོ་འོས་བསྡུ་ནང་ལོགས་ལ་ཡ་ཁོ་རང་མང་མོས་ཐོབ་པ་རེད། ཡིན་པ་ཡིན་ནའི་ཟླ་བ་3་གྱི་བརྒྱུད་རིམ་ནང་ལོགས་ལ་ཡ་གནས་སྟངས་ག་རེ་བྱུང་བ་རེད་དགོངས་པ་བཞེས་པ་ཡིན་ན་དེ་ཧང་སང་ག་ཞུ་དགོས་རེད། མཁྱེན་དགོས་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་སྤྱི་ཚོགས་ནང་ལོགས་ལ་ཡ་མང་པོ་ཞེ་པོ་ཅིག་དེ་གསུང་གི་འདུག་ད་ཁོ་རང་དངོས་གནས་ཤེས་ལྡན་པ་ཁ་ཕྱོགས་ཤེས་ཡོན་ཅན་ཅིག་རེད། ནུས་པ་ཡོད་མཁན་ཅིག་རེད། དེ་འདྲ་ཡིན་དུས་ནི་གྲོས་ཚོགས་ནང་ལོགས་ནས་ག་རེ་བྱས་ནས་རྒྱབ་སྐྱོར་བྱས་ཡོད་མ་རེད། ཆབ་སྲིད་འཁྲབ་པ་རེད་པས་ཟེར་བྱས་དགོངས་འཆར་དེ་འདྲ་ལེན་གྱི་ད་ངའི་བསམ་པ་ཐལ་ཆ་ཤོར་བ་དེ་འདྲ་རེད་བསམ་གྱི་རེད་བ། དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་དངོས་གནས་དགོངས་འཆར་ག་རེ་སླེབས་ཤག་དེ་མཁྱེན་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངས་ག་རེ་མཐོང་ཞུས་པ་ཡིན་ན། ད་ཁོ་རང་རྒྱབ་སྐྱོར་གནང་མཁན་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། རྒྱབ་སྐྱོར་གནང་བའི་ཐོག་ནས་ཁོ་རང་འདྲ་བོ་ཆ་བཞག་ན་ཨ་ནི་དབུས་གཙང་གི་སྤྱི་འཐུས་འོས་མཐོ་ཤོས་ཐོབ་མཁན་ཅིག་རེད། དེ་འདྲ་ཅིག་ཡིན་དུས་ཨ་ནི་སྲིད་སྐྱོང་གི་འོས་མི་ཡང་བཞེངས་པ་རེད། སྲིད་སྐྱོང་གི་བཀའ་ཤག་གི་འོས་མི་ཅིག་བཞེངས་པ་རེད། དེ་ནང་བཞིན་ཁོ་རང་འོས་མང་མོས་ཐོབ་པ་རེད། དེ་ཡིན་པ་ཡིན་ནའི་ག་རེ་ཞུ་དགོས་རེད། བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་ཁོ་རང་ལ་འོས་ཆོས་མ་ཚང་པ་ཅིག་གནས་སྟངས་ཆགས་པ་རེད། མི་མང་ནང་ལོགས་ལ་ཡ་ཨ་ནི་དེ་འདྲའི་གནས་སྟངས་ག་འདྲས་ཆགས་པ་རེད་ཟེར་བ། ཨ་ནི་ད་ཁ་སང་གྲོས་ཚོགས་ནང་ལ་བཀའ་མོལ་བྱུང་ཡིན་པ་འདྲ། སྲིད་སྐྱོང་ངོས་ནས་ཁ་ཕྱོགས་ཕྱི་གསལ་ནང་གསལ་མ་གནང་བའི་བཀའ་མོལ་བྱུང་ཡིན་པ་འདྲ། དེ་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་མཁྱེན་དགོས་ཡ་དེ་ངའི་བསམ་པ་འཐུས་ཤོར་དེ་གཉིས་ཆའི་ཕྱོགས་ནས་འགྲོ་ཤག་རེད་བ། ད་ཁོ་རང་འདྲ་བོ་ཆ་བཞག་ན་ཨ་ནི་ད་ལྟ་འབུམ་རམས་པ་བྱེད་མཁན་ཅིག་རེད། ཨ་ནི་སྤྱི་འཐུས་འགྲོ་ནས་ལོ་5་གནང་ཟིན་པ་ཅིག་རེད། བྱས་ཙང་བཅའ་ཁྲིམས་ནང་ལོགས་ཀྱི་དགོངས་དོན་ཉུང་ཤས་འདི་ད་མཁྱེན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ད་ཡིན་པ་ནས་འདི་ཁོ་རང་ངོས་ནས་འཐུས་ཤོར་འགྲོ་བ་ཡིན་ན་ད་རྙེད་པ་ཡིན་ན་ང་ཤེས་ཀྱི་མེད་རེད་བ། གང་ལྟར་འདི་ལྷག་པ་རེད། འཐུས་ཤོར་འགྲོ་བ་ཅིག་རེད། ཨ་ནི་བཅའ་ཁྲིམས་དང་འགལ་བའི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་འདིའི་འབྲེལ་བའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་བསམ་ཚུལ་མང་པོ་ཞེ་པོ་ཞིག་སླེབས་ཡོང་གི་འདུག་རེད་བ། འདི་བསམ་ཚུལ་འདི་གྲོས་ཚོགས་ནང་ལོགས་ལ་མར་ཐོན་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། གལ་ཏེ་ང་ཚོ་མི་མང་སྐུ་ཚབ་ཡིན་པ་ཡིན་ན། བྱས་ཙང་དེ་འདྲས་ཅིག་ཡིན་དུས་ཨ་ནི་འདི་ག་ཞུ་དགོས་རེད། ངས་ད་རིང་འོས་བསྡུ་གི་བརྒྱུད་རིམ་ཐོག་ནས་ཁོ་རང་ལ་འོས་མ་ཆགས་ཡ་འདི་གི་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད་བསམ་གྱི་འདུག་མ་གཏོགས་ཡང་ཆོལ་ཁའི་གི་འཐེན་འཁྱེར་ཐོག་ནས་ཡིན་པ་དང་ཨ་ནི་ཆབ་སྲིད་འཁྲབ་བྱས་དེ་འདྲས་ཡིན་པ་རྩ་བ་ཉིད་ནས་རེད་བསམ་གྱི་མི་འདུག་ད་ལྟ་ཉེ་ཆར་འདྲ་བོ་ཆ་བཞག་ན་ངས་འདི་དོ་སྣང་བྱུང་སོང་། ག་རེ་ཟེར། སྤྱི་ཚོགས་ཀྱི་དྲ་རྒྱ་བརྒྱུད་ལམ་ཐོག་ནས་མང་པོ་ཞིག་གིས་དེ་འདྲས་ད་ཁོ་རང་རྒྱབ་སྐྱོར་གནང་མཁན་སོགས་ཀྱིས་དེ་འདྲས་གསུང་མཁན་འདུག་དེ་ཡིན་པ་ནས་ཁོ་རང་ཚོའི་ངོས་ནས་དགོངས་པ་རྒྱ་ཆེན་པོ་བཞེས་དགོས། དགོངས་པ་རྒྱ་ཆེན་པོ་བཞེས་དགོས་གལ་ཆེན་པོ་ཆགས་འགྲོ་གི་འདུག་ཁོ་རང་ལ་འོས་ཆོས་ག་ཞུ་དགོས་རེད། འཇོན་ཐང་མེད་པ་དང་སློབ་སྦྱོང་གི་གནས་ཚད་མེད་པ་དང་ཚང་མི་འདུག་ཞེས་རྩ་བ་ཉིད་ཞུ་གི་ཡོད་མ་རེད། གལ་ཏེ་ཚང་མེད་པ་ཡིན་ན་ཁོ་རང་དངོས་ནས་མང་མོས་རྩ་བ་ཉིད་ཐོབ་ཀྱི་མ་རེད། རེད་བ། འདི་ལས་ལྷག་ཅིག་དགོངས་པ་བཞེས་དགོས་ཧང་སང་གལ་ཆེན་པོ་རེད་བསམ་གྱི། དགེ་བཤེས་ལགས་འདི་ག་ལ་ག་རེ་ཟེར། ད་དམིགས་བསལ་གྱི་ཞུ་དང་ཡང་སྐད་མེད། གཙོ་བོ་འགྲོ་བ་དེ་ད་བཀའ་ཤག་གིས་ཐོག་མའི་འོས་མི་བཏོན་གནང་བ་རེད། ད་ལྟ་གོང་དུ་རྣམ་རྒྱལ་སྒྲོལ་དཀར་ལགས་གསུངས་པ་ནང་བཞིན། སྐབས་དེ་དུས་ད་འགན་འཁུར་མཁན་ཐོག་བར་གསུམ་ད་དོ་བདག་ནས་འགོ་བཙུགས་ནས་ད་མཐའ་མ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་མ་ཐུག་བར་དུ་ཨ་ནི་གནས་ཚུལ་གསལ་པོ་མ་ཆགས་ནས་ཚང་མ་གི་ནོར་འཁྲུལ་ཅིག་བྱུང་གི་ཡོད་རེད། ཨ་ནི་དེའི་གཞུག་གུ་ལ་དེའི་གི་བར་སྐབས་ཀྱི་བརྒྱུད་རིམ་དེའི་ནང་ལ་ཨ་ནི་ཕྱག་ལས་གནང་སྟངས་དང་དེ་འདྲའི་གི་ཤུགས་རྐྱེན་ཏོག་ཙམ་ཏོག་ཙམ་ཕྲན་བུ་ཐེབས་མེད་འགྲོ་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་གནད་དོན་དང་པོ་དེ་ད་ལྟ་དེ་ཞུས་པ་ནང་བཞིན་རེད། དངོས་གནས་འགན་དང་པོ་དེ་དོ་བདག་ལ་ཡོད་བསྡད་པ་རེད། དོ་བདག་སོ་སོ་རང་ཉིད་ཡིན་ན་བཅའ་ཁྲིམས་རང་ལོ་ཧྲིལ་པོ་35་ལོན་དགོས་ཀྱི་ཡོད་པ་ཡང་མཁྱེན་དགོས་རེད། ཨ་ནི་སོ་སོ་གི་སྐྱེས་ལོ་སྐྱེས་སྐར་ཡང་མཁྱེན་གྱི་ཡོད་རེད། ད་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་བྱེད་དུས་དེ་ཚོ་གསལ་པོ་མ་ཆགས་པ་དེ་འདྲའི་ལ་རྒྱུ་རྐྱེན་ལ་བརྟེན་ནས་ཅིག་མི་མང་གི་དོགས་པ་དེ་འདྲ་བྱུང་མེད་འགྲོ་བསམ་བསམ་ཅིག་འདུག་ད་དེ་མ་གཏོགས་ཀྱི་དམིགས་བསལ་ད་འོས་ཤོག་བླུག་ཡ་དེ་ནི་གསང་བའི་འོས་ཤོག་རེད། མོ་རང་གིས་ནི་ད་ཁ་སང་རྣམ་པ་ཚོ་བརྒྱུད་ལམ་ཁག་ལ་གསུངས་པ་རེད། ཅིག་ད་དགག་བྱ་བྱུང་བ་རེད། དགག་བྱ་བྱུང་བ་བརྟེན་ནས་མ་བྱུང་བ་ཅིག་དེ་གི་འགལ་རྐྱེན་མིན་པ་འདྲ་བོ་ཅིག་གསུང་གི་ཡོད་རེད། ད་དེ་དོ་བདག་སོ་སོ་གི་ངོས་བཞེས་དེ་འདྲ་ཅིག་གནང་བ་ཡིན་ན་ད་ང་ཚོ་བོད་པ་གི་བཟང་ཕྱོགས་ཀྱི་རྣམ་པ་འདྲ་བོ་ཅིག་བྱེད་དུས་དེ་ལ་ཡག་པོ་རེད་དྲན་གྱི་འདུག་ཡིན་ན་སྤྱི་ཚོགས་ཐོག་ལ་འདི་དང་འབྲེལ་བའི་ཐོག་ནས་འཁྲུག་ཐེབས་དེ་ཡང་མང་པོ་ཞེ་པོ་ཅིག་ང་ཚོ་གྲོས་ཚོགས་ནང་ལ་ཡང་བྱུང་བ་རེད། ང་ཚོ་དབུས་གཙང་མི་མང་གི་རྩིས་ལ་སྐྱེལ་བཞག་རྒྱུ་ཅིག་སྲིད་སྐྱོང་གིས་མར་གཡུགས་སོང་ལབ་ཡ་དེ། ཁ་སང་ང་ཚོ་སྤྱི་འཐུས་འཚམས་གཟིགས་འགྲོ་ས་ལ་དེ་རྐྱང་རྐྱང་འཁོད་ནས་དེ་འགྲོ་བསྡད་ཀྱི་འདུག་དེའི་གནས་སྟངས་དེ་ཚོ་གཙོ་བོ་ཨ་ནི་མོ་རང་གི་བཀའ་བློན་གྱི་འོས་མི་ཐེངས་མ་གཉིས་ལ་བསྟེན་པ་དེ། སྲིད་སྐྱོང་གི་ཐེངས་མ་གཉིས་ལ་བསྟེན་པ་དེ་གཟི་བརྗིད་ཡིན་པ་དང་། དེ་ཚོ་སྲིད་སྐྱོང་གི་དགོས་པ་རྒྱུ་མཚན་མང་པོ་ལ་བརྟེན་པ་གསུངས་བཞག་པ་དེ་ཚོ་ལ་གཞི་རྩ་བཞག་ནས་དོན་དག་མ་འོངས་པ་ལ་སྤྱི་ཚོགས་འཁྲུག་ཐེབས་མ་ཐེབས་པ་བྱེད་དགོས་ཡ་གལ་ཆེན་པོ་རེད་འདུག་ཨ་ནི་ཁྱད་པར་གཅིག་ང་ག་རེ་མཐོང་ཟེར་ན། ད་སྔོན་མ་ང་ཚོ་ཡང་སྐབས་13་པའི་བཀའ་ཤག་སྐབས་སུ་ང་ཚོ་དེ་འདྲ་ཅིག་བློ་བཟང་སྙན་གྲགས་ལགས་མར་ཟགས་པའི་གནས་སྟངས་ཅིག་ཆགས་ཡོད་རེད། དེ་དུས་ཨ་ནི་བཀའ་ཤག་གིས་ཅིག་ཏོག་ཙམ་གྲོས་ཚོགས་ལ་ཚོགས་གཏམ་ཤུགས་ཆེན་པོ་ཞེ་པོ་བཏང་། དཔེ་ཆ་བཞག་ན་ཟམ་གདོང་རིན་པོ་ཆེ་གིས་བོད་མི་མང་སྤྱི་འཐུས་གྲོས་ཚོགས་ལྷ་བདུད་དུ་བོད་སྨན་དུག་ལ་བྱོས་ཟེར་ཡ་སོགས་འདྲ་བོ་དེ་འདྲ་གི་གནས་སྟངས་བྱུང་བ་རེད། དེ་ཚོ་གི་ཁོར་ཡུག་དེ་ཚོ་ལ་བལྟས་པ་ཡིན་ན་ད་ལྟ་ཅིག་བཟང་ཕྱོགས་ཀྱི་རྣམ་པ་ཤུགས་ཆེན་པོ་འདུག་ཁོ་འོས་བླུག་མཁན་རྣམ་པ་སོ་སོ་རང་རང་གི་འདོད་པ་གང་ཡོད་པ་དེ་བླུགས་པ་རེད། ཨ་ནི་མ་ཐོབ་མཁན་གྱིས་ཐོབ་མེད་པ་དེ་དང་ལེན་བྱེད་ཀྱི་ཡོད་རེད། ཨ་ནི་བཀའ་ཤག་གི་ངོས་ནས་ཡང་ཐོབ་མེད་པ་དེ་ལ་ཁོ་དང་ལེན་མ་གཏོགས་ཀྱི་དམིགས་བསལ་གྱི་ཅིག་ཚོགས་གཏམ་འདྲ་བོ་དེ་འདྲ་མེད་པ་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་མི་མང་ནང་ལ་འཁྲུག་མ་ཐེབས་པ་བྱེད་དགོས་ཡ་གལ་ཆེན་པོ་རེད་འདུག་བསམ་བསམ་འདྲ་བྱུང་སོང་། ལགས་སོ། དེ་ལ་ངས་ཁ་སྣོན་ཅིག་རྒྱག་དགོས་ར། ད་ལྟ་ངས་ད་ག་རང་ཡིན། ད་དང་པོ་དེ་ལ་ཅིག་གྲོས་ཚོགས་འཐུས་མི་དེ་ཚོ་རང་དབང་གི་སྒང་ནས་ཅིག་འགྲོ་སོང་ཟེར་ཡ་དེ་སྐད་ཆ་དེ་དོན་དག་ཅིག་ཡོད་རེད་པ། དེ་ག་རེ་ཟེར་ན། ད་རྩ་བའི་སྤྱི་ཚོགས་ནང་ནས་ལངས་ལངས་དེ་ཚོ་དེ་ཚོ་ད་ཡོང་གི་ཡོད་རེད། ད་ལྟ་དཔེ་དེ་ཨ་ནི་ད་དོ་བདག་བཀའ་བློན་ན་ཨེ་འདེམས་མཁན་མོ་རང་གི་ཨ་ནི་ཅིག་ནོར་འཁྲུལ་རེད་ཟེར་ཡ་འདྲ་བོ་དང་སྲིད་སྐྱོང་གི་ནོར་འཁྲུལ་རེད་ཟེར་ཡ་འདྲ་བོ་ད་ལྟ་དེ་འདྲའི་མང་པོ་ཅིག་གི་བར་དུ་དེ་ནི་ཨ་ནི་ཅིག་ག་རེ་ཟེར་དགོས། ད་ཆེད་དུ་དམིགས་ནས་ད་མི་དེ་མ་མེད་ཡ་བཟོ་བ་གི་ཐབས་ཤེས་རེད་ཟེར་ཡ་འདྲ་བོ་ད་སྤྱི་ཚོགས་ནང་ལངས་ལངས་མང་པོ་ཅིག་ཡོང་གི་རེད། ད་སྤྱི་ཚོགས་ནང་གི་ལངས་ལངས་དེ་ཚང་མ་གྲོས་ཚོགས་འཐུས་མི་གི་བདག་པོ་བརྒྱབ་ཡོད་ན་ཨ་ནི་ད་ལྟ་གི་ཨེ་གི་གྲུབ་འབྲས་དེ་འདི་འདྲ་ཅིག་རེད་མ་རེད་བསམ་གི་འདུག་ང་རང་གི་བསམ་བློ་བཏང་སྟངས་ཡིན་ན་ཟེར་བ། ཨ་ནི་འདི་ཅིག་ཕྱོགས་ཞེན་དང་འཐེན་འཁྱེར་ཅིག་གི་རྣམ་པ་སྒང་ནས་ད་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་ན་རེད། ག་རེ་ན་ཅིག་ཆགས་འགྲོ་གི་རེད། དེ་འདྲ་ཅིག་མ་རེད། ཨ་ནི་ཅིག་ཚང་མ་གི་ཅིག་ཁྲིམས་དང་སྒྲིག་གཞི་དེ་གཙོ་བོ་བཟུང་ནས། འོ་དེ་འདྲའི་ཅིག་སྒང་ནས་ཨ་ནི་ཅིག་གྲོས་ཚོགས་འཐུས་མི་ཅིག་གི་ཤུགས་སུ་རང་དབང་གི་ཐོབ་ཐང་དེ་བེད་སྤྱོད་བཏང་ནས་ཟེར་དགོས་ར། འོ་འགྲོ་བྱ་རྒྱུ་ད་དེ་ཏག་ཏག་བྱུང་སོང་བསམ་ཡོད། རྣམ་རྒྱལ་ལགས། ད་ད་རེས་གྲོས་ཚོགས་ཀྱི་ལས་རིམ་མཐའ་མ་དེ་ལ་ཡ་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་དང་སྦྲགས་བྱས་མཐའ་མ་མཇུག་བསྡོམས་སྐབས་ལ་ཡ་དེ་འདྲས་གསུངས་གནང་སོང་། ད་ད་རེས་བུད་མེད་ཀྱི་བཀའ་བློན་འོས་མི་གཅིག་གྲོས་ཚོགས་ནས་བཀའ་འཁྲོལ་མ་ཐོབ་པ་རེད། ཡིན་པ་ཡིན་ནའི་ད་ནམ་རྒྱུན་ནས་སྲིད་སྐྱོང་མཆོག་ནས་བུད་མེད་ནུས་སྟོབས་གོང་འཕེལ་ཐོག་ལ་ཡ་ཐུགས་སྣང་གནང་གི་ཡོད། མ་འོངས་པ་ཡིན་ནའི་ད་བུད་མེད་ཅིག་བསྣམས་ཕེབས་ཡ་གི་རེ་བ་གནང་གི་ཡིན་གསུངས་ཡོད་དུས། འདི་བཀའ་མོལ་དེ་ཐོས་པ་དང་ཁྱེད་རང་ཅིག་བསམ་བློ་ལ་ཡ་ག་འདྲས་ཅིག་འཁོར་གནང་ཡིན་ན། ངས་སྤྱིར་བཏང་ནས་བུད་མེད་ཀྱི་སྣེ་ཁྲིད་པ་སྐོར་ལ་བསམ་ཚུལ་འདི་ཡིན། བུད་མེད་སྣེ་ཁྲིད་པ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གལ་ཏེ་སླེབས་པ་ཡིན་ན། བུད་མེད་ཀྱི་བསམ་ཚུལ་ཞིག་ཡར་སླེབས་ཡོང་གི་རེད། ཡིན་པས་ནས་ངས་འདི་ལས་གལ་ཆེ་ཞིག་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། བུད་མེད་ཀྱི་སྐུ་ཚབ་གཅིག་པུ་མཚོན་ཡ་མ་ཡིན་པ། དངོས་གནས་ག་ཞུ་དགོས་རེད། འགོ་ཁྲིད་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་མཁན་ཞིག་རེད་བ། མི་མང་གི་གདེང་འཇོག་སྤྲད་ས་ཅིག་དེ་ནང་བཞིན་གནས་ཚད་ཆ་ཚང་པ་ཅིག་དགོས་ཡ་གལ་ཆེན་པོ་རེད་མ་གཏོགས། བུད་མེད་ཅིག་དགོས་འདུག་ལབ་ཅིག་རྐུབ་བཀྱག་ཟིན་མེད་གཅིག་པུ་ཅིག་ངས་གནད་འགག་གལ་མཐོང་གི་མི་འདུག་བྱས་ཙང་ཏན་ཏན་གལ་ཏེ་སྲིད་སྐྱོང་གི་འོས་མི་ཅིག་རྗེས་མ་བསྣམས་ཕེབས་པ་ཡིན་ན། བཅའ་ཁྲིམས་དང་མཐུན་པ་ཅིག་བྱས་ཐོག་མ་དེ། དེ་ནང་བཞིན་དངོས་གནས་ཁོ་རང་ག་ཞུ་དགོས་རེད། ཁོ་རང་གི་ད་ཕྱི་དྲིལ་བཀའ་བློན་གྱི་ཐུགས་འགན་བཞེས་ཐུབ་པའི་འོས་མི་ཅིག་གལ་ཏེ་བསྣམས་ཕེབས་པ་ཡིན་ན་ཏན་ཏན་ངས་གྲོས་ཚོགས་ནང་ལོགས་ལ་ཡ་རྒྱབ་སྐྱོར་གནང་གི་རེད་བསམ་གི། གལ་ཏེ་ད་ག་ཞུ་དགོས་རེད། ད་དེའི་ཐད་ལ་དངོས་གནས་ད་སྲིད་སྐྱོང་ཉམས་མྱོང་བསགས་གྲུབ་པ་རེད་ཉེ་ཆར། བྱས་ཙང་ཡང་བསྐྱར་འདི་དང་འདྲ་བའི་ནོར་འཁྲུལ་ཞིག་གནང་གི་རེད་བསམ་གྱི་མི་འདུག་རེད་བ། བྱས་ཙང་དེ་འདྲ་ཡིན་དུས་ངའི་བསམ་པ་གལ་ཏེ་བུད་མེད་ཀྱི་སྐུ་ཚབ་ཡག་པོ་ཅིག་ཕེབས་པ་ཡིན་ན་དགོས་ཡ་ཅིག་རེད་ཤག་ལགས་སོ། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ད་ད་ལྟའི་གྲོས་ཚོགས་འདིའི་ནང་ལ་ཡ་ད་ཁྲིམས་བཟོའི་ལས་དོན་ཁག་ཅིག་ཕེབས་ཡོད་པ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་རེད། དེ་བཞིན་གྱི་འདེམས་བསྐོ་ལྷན་ཁང་སྒང་ལ་ཡ་མང་པོ་ཞིག་ཕེབས་ཡོད་པ་རེད། ལྷག་པར་དུ་ད་ལྟའི་གྲོས་ཚོགས་འདིའི་ཐོག་ནས་ད་ལྟ་ཤེས་རིག་དྲུང་ཆེ་གནང་བཞིན་པ་ངག་དབང་རབ་རྒྱས་ལགས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་གཞན་གཅིག་ལ་ཡ་བདམས་ཐོན་བྱུང་ཡོད་རེད། ད་ག་ཞུ་དགོས་རེད། ཁྲིམས་སྒྲིག་བསྐྱར་བཅོས་སྐབས་ལ་ཡ་ང་ཚོས་དོ་སྣང་བྱུང་ཡ་ལ་ཡ་ད་བཀའ་ཤག་ནས་ལས་བྱེད་དམིགས་བསལ་ཐད་བསྐོ་གནང་ཡ་འདིའི་ཐོག་ལ་ཡ་རྣམ་པ་ཚོ་ད་ཉིན་རྐྱང་རིང་ལ་ཡ་ཕལ་ཆེར་ཉི་མ་གཅིག་དང་ཕྱེད་ཀ་ཙམ་ཅིག་ད་ངས་དྲན་ཡ་ལ་དེ་འདྲ་འདྲ་བོ་ཞིག་བགྲོ་གླེང་གནང་སོང་། སྐབས་དེ་དུས་རྣམ་པ་གསུམ་ཀ་ལོག་གིས་དགག་པ་གནང་མཁན་གནང་སོང་དྲན་གྱི་འདུག་ངའི་སེམས་པ་ལ་རེད་བ། སྐབས་དེ་དུས་དགག་པ་གནང་མཁན་བྱུང་སོང་། རྒྱབ་སྐྱོར་གནང་མཁན་བྱུང་སོང་། ད་གླེང་སློང་ཤུགས་ཆེན་པོ་བྱུང་སོང་། དུས་ཡུན་འདི་འདྲའི་རིང་པོ་ཞིག་བཏང་གནང་སོང་། འདིའི་གི་གལ་གནད་ག་རེ་ཆགས་ཀྱི་ཡོད་རེད། དེའི་སྐོར་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་འོང་། ད་ད་ལྟ་ཆེས་དངོས་གནས་བྱས་པ་ཡིན་ན་འགོ་ཁ་ཤས་ཅིག་བཙུགས་པ་རེད། ཡིན་ན་ད་དོན་དག་ངོ་མ་དེ་ད་ལྟ་དེ་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞིའི་ཆ་རྐྱེན་འོག་ནས་ད་བཀའ་ཤག་སོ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 ་ལ་ལས་བྱེད་18་ལས་མ་མང་བ་དང་བརྒྱ་ཆ་3་ལས་གསུམ་ད་དང་དེ་གང་རུང་བ་ལས་ཡ་དེ་རེད། དེའི་གནད་དོན་དེའི་ཐོག་ལ་བགྲོ་གླེང་བྱུང་བ་རེད། བགྲོ་གླེང་བྱེད་པའི་གནས་སྐབས་སུ་ད་ང་ཚོ་གསུམ་འདྲ་བོ་ཅིག་ཡིན་པ་ཡིན་ན་འདྲ། སུ་ཡིན་ན་སྐད་ཆ་བཤད་ཡོད་ཀྱི་རེད། སྐད་ཆ་དེ་ཚོ་ཐོག་ནས་ཡང་ཅིག་རྣམ་པ་ཚོ་གིས་གཟིགས་བསྡད་དུས་འགལ་ཟླ་འགྲོ་ཡག་གི་བཟོ་འདྲ་བོ་དེ་འདྲ་མང་པོ་མཐོང་ཡོད་ཀྱི་རེད། ཡིན་ན་གནས་སྟངས་དེ་ང་ཚོས་དང་པོ་ཁྲིམས་དང་སྒྲིག་གཞི་ག་འདྲ་ཅིག་བཟོས། ལག་ལེན་ག་འདྲ་ཅིག་བསྟར་བ་ཡིན་ན་མ་མཐའ་སྔོན་ལ་བརྡར་ཤ་ཡང་དག་པ་ཅིག་གཅོད་དགོས་པ་རེད། དེ་དུས་ལ་རྒྱབ་སྐྱོར་ཡོད་ན་ཡང་ཡང་སྲིད་ཀྱི་རེད། རྒྱབ་སྐྱོར་ཡོད་ན་ཡང་ཁོ་འགལ་ཟླ་དེ་ཕྱོགས་དེ་ལྡོག་ཕྱོགས་དེ་ཤེས་དགོས་རེད། ད་དཔེ་ཆ་བཞག་པ་ཡིན་ན་ད་བློ་བཟང་སེང་གེ་ཡང་བསྐྱར་སྲིད་སྐྱོང་ལ་ཡོང་ས་མེད་རེད། དེ་མེད་རེད་མ་གཏོགས་ཀྱི་ཨ་ནི་འདི་ཉེན་ཁ་ཆེན་པོ་ཅིག་ཚོར་བ་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་རིང་འདི་འདྲ་ཅིག་བསྐོས་བྱས་སང་ཉིན་ཡང་སྲིད་སྐྱོང་ཅིག་ཡང་བསྐྱར་ཡོང་དགོས་ན་སྲིད་སྐྱོང་མ་ལོབས་ཟེར་བ་དེ་ལ་ཨ་ནི་དཔེ་ཉེན་ཁ་ཆེན་པོ་ཅིག་ལྷུང་ནས་ཨ་ནི་ཁོ་རང་གི་ཕྱོགས་དང་མ་དང་མི་ཚོ་ཡོང་གི་རེད་བསམ་པའི་དེ་འདྲའི་གི་གནད་དོན་ཐོག་ནས་ད་བརྡར་ཤ་བཅད་པ་རེད། བརྡར་ཤ་བཅད་དུས་ཨ་ནི་ནང་དོན་ཚང་མ་རྟོགས་ཚར་བའི་གཞུག་གུ་ལ་ང་ཚོ་གིས་རྒྱབ་སྐྱོར་ཞུས་ཡོད་ལ། ཨ་ནི་ཅིག་དགོས་མཁོ་ཅིག་ལ་མཐོང་ནས་ད་ཁོ་གཞུང་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་གནད་འགག་ངོ་མ་ཐུག་དུས་དེ་ལ་ དགོས་ཡ་ཅིག་ལ་མཐོང་ནས་བཞག་ཡོད་རེད། ད་བཞག་པ་ནང་བཞིན་གྱི་ཁོ་ལས་དོན་མ་འདྲ་བ་ཅིག་གནང་ཡ་གི་རེ་བ་བཅངས་ནས་བསྡད་ཡོད་ཞུ་ཡ་ཡིན། ལགས་སོ། ལགས་རེད། ད་དེ་ལ་ང་དང་པོ་ད་དགག་པ་ཟེར་ན་རེད། གང་ལྟར་ཀྱང་ད་མོས་མཐུན་མེད་པ་བྲིས་དེ་རེད། དེ་ག་རེ་ཟེར་ན་ཨ་ནི་ཕྱོགས་གཅིག་ནས་ཨ་ནི་ད་ལྟ་ཅིག་ད་དམིགས་བསལ་ཟེར་ཡ་དེ་ཡང་ང་ཚོ་ཁྲིམས་སྒྲིག་གི་ནང་ལ་དེ་འདྲས་ཅིག་ཡོད་རེད། ད་དེ་ཚོ་ཐད་ཀར་གྱི་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་འབྲེལ་དང་འབྲེལ་བ་ཆགས་བསྡད་རྒྱུ་ད་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་པ་རེད། དེ་གི་ནང་ང་ཁྱེར་ཡོང་དགོས་ན་ཡང་དེ་འགྲིག་གི་ཡོད་མ་རེད། དེ་གཅིག་རེད། ད་དེ་ལས་མ་ཡིན་པ་གི་དམིགས་བསལ་ཅིག་ན་ད་ཡང་དམིགས་བསལ་ཐེ་བ་ཅིག་ཡོང་དགོས་རེད། ད་དེ་མི་གྲངས་18ཀྱི་ད་མ་མང་བ་དེ་འདྲས་ཅིག་ཅིག་ད་མང་པོ་ཞིག་བསམ་བློ་ཅིག་བཏང་ད་ཚོ་ད་དེའི་སྒང་ན་ཨ་ནི་མི་དེ་ཚོ་ད་མ་འོངས་པ་ན་ག་འདྲས་སུ་བསྐོ་དགོས་རེད། སུ་བསྐོ་དགོས་རེད་བ། ཨ་ནི་གཙོ་ཆེ་བའི་ཁོ་རང་ཚོ་གི་གནས་རིམ་ཚད་ག་བ་ག་བ་བཞག་གི་རེད། དཔེ་བཞག་གནས་རིམ་མཐོན་པོ་མཐོན་པོ་མཐོན་པོ་དེ་འདྲ་བཞག་བྱས་པ་ཡིན་ན་ཡང་ཞབས་འོག་གི་ལས་བྱེད་མང་པོ་ཅིག་གི་ལམ་ཁ་བཀག་གི་ཡོད་རེད། དེ་ཚོ་ལ་བསམ་བློ་ཅིག་བཏང་དགོས་ར། ད་ད་ག་ནང་བཞིན་གི་ཨ་ནི་ད་ད་ལྟའི་གི་སྲིད་སྐྱོང་དེ་ད་ལོ་5གི་རྗེས་ནས་ཡང་བསྐྱར་དུ་ཕེབས་པ་གི་ལམ་ཁ་དེ་ཡོད་མ་རེད། ཡིན་ན་ཡང་ད་ད་ད་མ་འོངས་པ་གི་སྲིད་སྐྱོང་དེ་ག་འདྲ་ཅིག་ཡོང་གི་རེད། དཔེ་བཞག་ན། ད་འདི་འདྲའི་གི་ཅིག་ལམ་ཁ་ཅིག་བཞག་བྱས་པ་ན། མ་འོངས་པ་གི་སྲིད་སྐྱོང་དེ་གི་རྦད་དེ་ཁོ་རང་གི་གཉེན་ཉེ་དང་སྤུན་ཟླ་དང་གྲོགས་པོ་དང་རྦད་དེ་དེ་འདྲའི་མང་པོ་ཅིག་ཁྲིད་ཡོང་ནས་ནི་སོ་སོ་གི་ག་རེ་ཟེར་དགོས་ད་ཅིག་ད་ང་ཚོ་ཅིག་སྲུང་འཁོར་འདྲ་བོ་སྲུང་དམག་འདྲ་བོ་དེ་འདྲའི་གི་བཟོ་ལྟ་འདྲ་བོ་བྱ་ག་འདྲ་བོ་དང་། ཡང་ན་ཅིག་ད་མ་འོངས་པ་གི་སྲིད་སྐྱོང་དེ་ཡང་བསྐྱར་ལོ་10ལ་བསྡད་ཡ་གི་ལམ་ཁ་ཡོད་རེད། དེའི་གི་དཔེ་བཞག་ན་ད་ཅིག་ད་ང་ཚོ་ཉམས་མྱོང་མང་པོ་ཅིག་ཡོད་རེད། ཨ་ནི་ཅིག་འོས་ཤོག་གི་ཅིག་དྲིལ་བསྒྲགས་བྱེད་མཁན་གྱི་མི་སྣ་ཆགས་འདྲ་བོ་དང་། ད་སྣ་ཚོགས་ཅིག་གི་ང་བསམ་བློ་བཏང་དགོས་ཆགས་སོང་བ། ད་དེ་འདྲའི་བྱས་ནས་རྦད་དེ་ད་དེ་དགག་པ་རྒྱག་རྐྱང་བྱས་ནས་དེ་འདྲའི་ཅིག་བསྡད་པ་ཡིན། ཡིན་ནའང་ད་ཕྱིས་ནས་ཨ་ནི་ཅིག་ད་སྲིད་སྐྱོང་ངོས་ནས་ཅིག་འགྲེལ་བཤད་མང་པོ་བརྒྱབ། ཨ་ནི་ཅིག་ད་དཀའ་ངལ་ཅིག་ཡོད་པ་དེ་ཡང་ང་ཚོ་ཧ་གོ་གི་ཡོད་རེད། འོ་དེ་ཚང་མ་འགྲེལ་བཤད་བརྒྱབ། དེ་ནས་རིམ་པས་རིམ་པས་མར་དེ་འདྲའི་ཅིག་ཡོང་བ་ད་ཚོ་ད་འདི་འདྲའི་ཅིག་མ་བཞག་རང་བཞག་འདྲ་བོ་ཆགས་ཡོད་རེད། ལགས་སོ། རྣམ་རྒྱལ་ལགས་དེ་ག་ལ་གསུང་གི་ཡིན་ན། སྤྱིར་བཏང་ནས་ངའི་ངོས་ནས་ངོས་ནས་རྒྱབ་སྐྱོར་བྱས་པ་ཅིག་ཡིན། ལགས་སོ། ཡང་ཅིག་ཁོའི་རྒྱུ་མཚན་ག་རེ་ཡིན་ཞེ་ན། ད་ཁོ་རང་གཉིས་ཀྱིས་གཏིང་ཟབ་པོ་ཞེ་པོ་ཅིག་གཟིགས་བཞག་རེད་བ། ཡིན་པ་ནི་ངའི་ངོས་ནས་རྒྱབ་སྐྱོར་བྱས་རྒྱུ་མཚན་ཅིག་ག་རེ་ཡོད་ཞུས་པ་ཡིན་ན། སྤྱིར་བཏང་ནས་གཞུང་གཅིག་གི་དབུ་ཁྲིད་ཅིག་ལ་རེད་བ། དབུ་ཁྲིད་ཅིག་ལ་དབང་ཚད་དེ་འདྲ་ཞིག་དགོས་ཡ་གལ་ཆེན་པོ་ཞེ་པོ་རེད་བསམ་གི། ཁོ་རང་ག་རེ་ཡིན་ནའི་མིན་ནའི་ད་གང་ངས་གང་ཟག་ཅིག་སྐོར་ལ་ཞུ་གི་ཡོད་མ་རེད། རྗེས་མ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་མི་མང་གིས་མང་མོས་བྱས་ནས་ཡར་བསྐོས་བཞག་པའི་དབུ་ཁྲིད་ཆགས་ཡོད་རེད། ཁོ་རང་ལ་ཡ་ད་སོ་སོའི་གཞུང་གི་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་གནས་བབ་ལ་ལྟ་བྱས་དགོས་མཁོ་དམིགས་བསལ་ག་རེ་འདུག་ལོ་5རིང་ལ་དམིགས་བསལ་ལས་བྱ་ཞིག་བསྐོས་པ་ན་ཁོ་རང་གིས་ཡང་སྡེ་ཚན་དེ་ལ་ང་ཚོ་ཕན་ཐོགས་ས་རེད་བསམ་པའི་དེ་འདྲས་ཀྱི་ཐུགས་ཐག་བཅད་ཀྱི་ནུས་པ་ཅིག་དབང་ཚད་ཅིག་དགོས་ཡ་ངའི་བསམ་པ་གལ་ཆེན་པོ་མཐོང་སོང་། ངའི་ངོས་ནས་ཁ་ཤོར་སྤྱིར་བཏང་བྱས་པ་ཡིན་ན་དེ་འདྲས་ཡོང་སྲིད་པ་ཅིག་རེད། སོ་སོའི་གི་སྤུན་མཆེད་དེ་འདྲས་སླེབས་ཡིན་པ་ཡིན་ནའི་ངའི་བསམ་པ་དེ་བསམ་སོང་། ང་རང་ཚོ་སྤྱི་འཐུས་གྲོས་ཚོགས་དེ་བསྐྱོད་དགོས་ཡ་འདི་བཀའ་ཤག་གི་ཕྱག་ལས་གནང་སྟངས་མ་འགྲིག་པ་ཡིན་ན་བསྐྱོད་ཡ་རེད་ཟེར་བ། གལ་ཏེ་དེ་འདྲའི་གནས་སྟངས་བྱུང་བ་ཡིན་ན་ང་ཚོའི་ངོས་ནས་ཏན་ཏན་ཁོ་རང་དྲི་བ་བསྐྱོད་ཆོག་རེད་བསམ་གྱི། ག་རེ་བྱས་ནས་བསྐྱོད་པ་རེད། ཁོ་རང་དེ་འདྲའི་ག་ཁོ་རང་གནས་ཚད་ག་རེ་ཡོད་རེད། སློབ་སྦྱོང་གནས་ཚད་ག་རེ་ཡོད་རེད། ཡང་ན་ཉམས་མྱོང་གི་རྒྱབ་ལྗོངས་ག་རེ་ཡོད་རེད། བྱས་ཙང་ཁོ་རང་བསྐྱོད་དགོས་རྒྱུ་མཚན་ག་རེ་ཡིན་ཟེར་བྱས་ཁོ་རང་ལ་དྲི་བ་བསྐྱོད་ཡ་གི་ཏན་ཏན་ང་རང་ཚོ་ལ་ཡང་དབང་ཚད་ཅིག་ཡོད་རེད་བསམ་གྱི། བྱས་ཙང་དེ་འདྲ་ཡིན་དུས་ངའི་ངོས་ནས་ག་ཞུ་དགོས་རེད། ང་ཚོ་མི་མང་གིས་མང་མོས་བྱས་བཞག་པའི་སྲིད་སྐྱོང་དེ་ལ་ཡང་ཡིད་ཆེས་བྱེད་པའི་ཐོག་ནས་ཨ་ནི་ཁོ་རང་ལ་རྒྱབ་སྐྱོར་བྱེད་པའི་ངའི་ངོས་ནས་རྒྱུ་མཚན་ད་ག་རང་ཡིན། ལགས་སོ། ད་གིན་ངས་གོང་དུ་འདི་ཅིག་ཞུ་ཡས་བརྗེད་ཤག་རྩ་བའི་ཁྲིམས་འཆར་འདི་གཏན་འབེབས་བྱུང་བ་རེད། མང་མོས་ཐོག་ནས་གཏན་འབེབས་བྱུང་བ་རེད། སྐབས་དེ་དུས་ངས་ད་གིན་དགག་པ་གནང་མཁན་གཅིག་པུ་ཞུས་པ་རེད། ཡིན་པ་ཡིན་ནའི་སྐབས་དེ་དུས་བགྲོ་གླེང་ལྷུག་པོ་ཞེ་དྲག་བྱུང་བ་རེད། སྲིད་སྐྱོང་མཆོག་ནས་རྣམ་པ་ཚོའི་དགོངས་ཚུལ་ལ་ཡ་ཨ་ནི་དགོངས་པ་བཞེས་གནང་བྱས་མཐའ་མ་ཁྲིམས་སྒྲིག་བསྐྱར་བཅོས་ཡང་གནང་ཕེབས་བྱས་གང་བྱས་འདེམས་བསྐོ་ལྷན་ཁང་དེའི་འབྲེལ་བ་བཏགས་བྱས་ད་གང་བྱས་དམངས་གཙོའི་ཚད་དང་ལྡན་པའི་ཐོག་ནས་འདི་གཏན་འབེབས་བྱུང་སོང་འདི་ཅིག་ཞུ་ཡས་ཡིན། དེ་ནས་ནི་ངས་ད་ལྟ་ཅིག་དྲི་བ་ཅིག་འདི་ཆགས་བསྡད་ཀྱི་ཡོད། ད་རེས་མང་ཚོགས་ནང་ལོགས་ལ་ཡ་ད་འདི་འདྲའི་ད་གྲོས་ཚོགས་ལས་རིམ་ལ་ཡ་ཐུགས་སྣང་གནང་མཁན་མང་པོ་ཞེ་པོ་ཅིག་འདུག་ཁོ་རང་ཚོ་ནང་ལོགས་ཁག་ཅིག་འདི་གསུང་གི་འདུག་ད་ཤེས་རིག་དང་འབྲེལ་བའི་སྒང་ལ་ཡ་བྱང་ཨ་རིའི་གཟའ་མཇུག་གི་ད་བསླབ་གཞི་དེ་རེད། དེ་བཞིན་གྱི་སློབ་གྲྭ་ཟླ་སྒྲིལ་དང་ཕྲུ་གུ་དེ་གའི་ཚང་མ་སློབ་གྲྭ་གཅིག་ནང་ལ་སྡོད་དགོས་ཀྱི་འདུག་གསུང་ཡས་དེ་གའི་དེ་ད་གྲོས་ཚོགས་ནང་ལོགས་ལ་ད་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་གནང་སོང་སྟེ། ཡིན་པ་ཡིན་ནའི་ད་མཐའ་མ་སྡོམ་ག་རེ་རྒྱག་ཡོད་ན་ནི་ང་ཚོ་ནི་མི་ཤེས་ཟེར་བ། དེ་འདྲས་གསུང་གནང་མཁན་དགོངས་གནང་མཁན་དེ་འདྲས་ཡོད་ས་རེད། དེ་འདྲས་ཡིན་དུས་ག་ལ་ཁོ་རང་ཚོ་ལ་ད་གལ་སྲིད་ང་ཚོ་བརྒྱུད་རིམ་འདིའི་ཐོག་ནས་ཁོ་རང་ཚོ་ལ་ཡ་གལ་སྲིད་སྡོམ་ཅིག་སྐྱོན་དགོས་ཀྱི་ན་ཨ་ནི་དགེ་བཤེས་ལགས་ད་ལྟ་ཤེས་རིག་འདི་སྒང་ལ་ཡ་ཅིག་གསུང་རོགས་གནང་ཞུ་ཡིན། སྡོམ་སྐྱོན་ཡ་ང་ཚོ་གི་མང་ཆེ་བ་བསམ་འཆར་དང་འབོད་སྐུལ་དང་རེ་སྐུལ་ཞུས་པ་རེད། མ་གཏོགས་གི་མཐའ་གཅིག་ཏུ་བྱེད་དགོས་རེད་ལབ་ནས་གྲོས་ཆོད་ཡང་བཞག་ཡོད་མ་རེད། བྱེད་དགོས་རེད་ལབ་ནས་ཁྲིམས་གཏན་འབེབས་ཡང་བྱས་མེད་རེད། དེ་མེད་དུས་དེ་ལ་ལག་ལེན་དེ་ག་རང་འཐབ་གི་རེད་ཟེར་ནས་ཞུ་ཡ་ཡོད་མ་རེད་ཞུ་ཡ་ཡིན། ཡིན་ན་ད་ཁོ་གནད་དོན་དེ་ཚོ་དེ་གླེང་སློང་དང་དེ་འདྲ་བྱུང་དུས་རིམ་པ་བཞིན་དུ་འགྱུར་བ་འགྲོ་ཡ་གི་གནས་སྟངས་ཆགས་ཀྱི་རེད། ད་ལྟ་བར་དུ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ང་ཚོ་སློབ་གྲྭ་ཟླ་སྒྲིལ་ཡིན་པ་ཡིན་ན་འདྲ། སློབ་གྲྭ་དེ་ཚོ་གི་གནས་སྟངས་དེ་ཚོ་ཐོག་ལ་ ང་རང་ཚོ་ད་ཁོ་བོད་ལྭ་འཛིན་ཚོགས་ཀྱི་སློབ་གྲྭ་ཆ་ཚང་གིས་ཚུར་རྩིས་ལེན་ཚར་བའི་གཞུག་གུ་ལ་ངེས་པར་དུ་ལག་ལེན་མ་འདྲ་བ་ཅིག་བསྟར་ཡག་གི་རེ་བ་བྱེད་ཀྱི་ཡོད། དཔེ་ཆ་བཞག་པ་ཡིན་ན་ད་ཆུང་ཆུང་ཅིག་ཞུ་བ་ཡིན་ན་ང་ཉེ་ཆར་བསྟན་འཛིན་སྒང་ལ་གཅིག་པུ་ཕྱིན་པ་རེད། བསྟན་འཛིན་སྒང་ལ་གཅིག་པུ་ཕྱིན་དུས་དེ་ལ་ཁོ་ད་སློབ་གྲྭ་དེ་འཛིན་གྲྭ་བརྒྱད་པ་ཡོང་མཁན་ཅིག་རེད་ཤག་དེ་རྩིས་ལེན་ཚར་བ་དང་རྩིས་མ་བླངས་པའི་བར་ཐག་གི་གནས་སྟངས་ལ་ཅིག་བལྟ་ཡོང་དུས་ང་ཚོ་གི་རྩིས་བླངས་ཚར་བའི་གཞུག་གུ་ལ་ག་བ་ནས་ཡིན་ན་ཅིག་སོ་སོར་འཇོན་ཚོད་དཔག་ཚོད་ཀྱིས་ཅིག་ཡར་རྒྱས་བཏང་ཡ་དང་ཅིག་རང་མི་རང་ལས་ཀྱི་བཟོ་འདྲ་བོ་དགེ་རྒན་ལས་བྱེད་སུ་ཡིན་ན་ཚོར་སྣང་མ་འདྲ་བ་ཅིག་སླེབས་བསྡད་ཤག་དེ་སླེབས་སྟངས་དེ་ལ་བལྟས་པ་ཡིན་ན་ང་རང་ཚོ་ལག་པ་ལ་ཚུར་སླེབས་དུས་མ་འདྲ་བ་ཅིག་ཆགས་ཀྱི་རེད་བསམ་ཡ་དེ་རེད། ད་བྱང་ཨ་རིའི་གཟའ་མཇུག་སློབ་དེབ་དང་འབྲེལ་བའི་ཐོག་ལ་དུས་དུས་ལ་ཤེས་རིག་ལས་ཁུངས་ལ་ཁག་དེ་ཙམ་ཡོད་ས་རེད་བསམ་བསམ་འགྲོ་ངས་ཚོར་གྱི་མི་འདུག་ག་རེ་ཟེར་དུས་ཁ་སང་གྲོས་ཚོགས་ནང་ལ་ཕྱོགས་སུ་ཞུས་པ་ཡིན། ཁོ་རང་ཚོ་ཕ་གི་ལ་ད་དགེ་རྒན་གནང་མཁན་དེ་ཚོ་དཀའ་ལས་ཞེ་པོ་ཅིག་རྒྱག་གནང་གི་ཡོད་རེད། དེ་ང་ཚོས་ཤེས་ཀྱི་རེད། དཀའ་ལས་རྒྱབ་བྱས་ཚར་བའི་གཞུག་ལ་ནི་ཁོ་ཚོ་གིས་པའི་ཁ་སང་རླུང་འཕྲིན་བརྒྱུད་ལམ་ཁག་དེ་ཚོ་ཉན་བསྡད་དུས་ཏོག་ཙམ་ཁ་ཤུགས་ཚིག་ཤུགས་ཆེན་པོ་འདུག་དེ་ཚོ་ལ་བས་ཁ་ཤུགས་ཚིག་ཤུགས་ཆེན་པོ་འདུག་ལ་ཡང་ཡུན་ཡང་རིང་པོ་འདུག་ད་ཁོ་ད་ལྟ་བར་དུ་དཀའ་ལས་རྒྱབ་བསྡད་བྱས་གླ་མེད་དང་དེ་འདྲའི་ཐོག་བྱས་དུས་ད་ནི་ཤེས་རིག་ལས་ཁུངས་ཀྱིས་དེ་ལ་བསྟུན་གྱིན་བསྟུན་གྱིན་འགྲོ་བ་གནང་ཡོད་པའི་ཚོར་སྣང་ཅིག་བྱུང་སོང་། ཡིན་ན་ངས་ད་ལྟ་ངེད་ཀྱིས་མཐོང་བའི་གི་ད་འཛིན་གྲྭ་གསུམ་པ་གི་སློབ་དེབ་དང་དེ་ཚོ་ལ་བལྟས་པ་ཡིན་ན། ད་ཁ་སང་དེ་གཞུག་གུ་ལ་ཁོ་ཚོ་གིས་གཏན་འབེབས་བྱས་འདུག་བ། དེ་ལ་བལྟས་པ་ཡིན་ན་ཁོ་དགོས་ངེས་དེ་ཚོ་ལ་འགྱུར་བ་བཏང་ས་རེད་བསམ་བསམ་ཚོར་སྣང་འདྲ་ཞིག་བྱུང་སོང་། ལགས་སོ། སྤྱི་འཐུས་རྒྱ་རིགས་ཐར་ལགས། ད་ལྟ་དགེ་བཤེས་ལགས་གོང་དུ་ད་གཟའ་མཇུག་འདིའི་གོང་ལ་ཡ་ད་བསམ་ཚུལ་མང་པོ་ཞེ་པོ་ཅིག་གསུངས་གནང་སོང་བ། ད་ངའི་དྲན་ཚོད་ལ་ཡ། མཐའ་སྡོམ་ཅིག་གི་ད་ང་ཚོའི་ཐབས་ལམ་སྒང་ལ་ཡ་རྡོག་རྡོག་འདི་ད་མ་འོངས་པ་གཟབ་གཟབ་གནང་དགོས། ད་ལྟའི་གི་ཉམས་མྱོང་འདི་ནས་བསླབ་བྱ་གཙོ་བོ་ག་རེ་བླང་དགོས་ཀྱི་རེད་གཟིགས་གནང་གི་ཡོད་ན། རེད་རེད། ད་ད་ལྟ་ད་རེས་ཀྱི་ཅིག་བྱང་ཨ་རིའི་གཟའ་མཇུག་སློབ་དེབ་ཀྱི་སྒང་ལ་ཨ་ནི་ཅིག་སྤྱི་འཐུས་ད་མང་པོ་ཅིག་གི་ཆ་ཤས་བླངས་བྱས་ནས་བཤད་པ་རེད། ད་དེ་ཡང་ཨ་ནི་ཅིག་ག་རེ་ཟེར་ད་ཅིག་དེ་གི་དགེ་བ་དང་ཡོན་ཏན་དང་ཨ་ནི་ཆེ་བ་དེ་འདྲའི་ཧ་ཅང་ཉུང་ཉུང་རེད། སྐྱོན་དང་ནོར་འཁྲུལ་སྒང་ལ་མང་པོ་བཤད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ལ་ཡང་ད་སོ་སོ་ང་འདྲ་བོ་བྱས་ན་ང་ད་ཉེ་བའི་ཟླ་བ་ཁ་ཤས་སྔོན་ལ་ཨ་ནི་དཔེ་བཞག་ན་ཅིག་ཤེས་ཡོན་ཚོགས་ཆུང་གི་ནང་ནས་བསྡད་བྱས་ནས་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་སློབ་གྲྭ་ད་ཆེ་འབྲིང་ཆུང་གསུམ་ཟེར་ན་རེད། མང་པོ་ཞིག་ག་སྐོར་ར་རྒྱག་ག་གི་ཨ་ནི་གོ་སྐབས་དེ་བྱུང་ཡོད་རེད། ད་དེ་ཚོ་ཚང་མ་ཅིག་དང་ཨ་ནི་ལྷག་པར་དུ་ཤེས་ཡོན་སྲིད་བྱུས་དེ་གི་མགོ་མཇུག་བར་གསུམ་ཚང་མ་ཅིག་ལྟ་ཡོང་དུས་ཙམ་པ་ད་ད་ལྟ་ང་ཚོ་ཅིག་ཤེས་ཡོན་གྱི་གནས་སྟངས་དེ་ཡར་རྒྱས་འགྲོ་གི་ཡོད་རྒྱུ་རྣམ་པ་དེ་མཐོང་གི་འདུག་ལྷག་པར་དུ་ཅིག་དགེ་རྒན་དེ་ཚོ་གི་སེམས་ཤུགས་དེ་ད་ཧ་ལས་པ། ཨ་ནི་ཅིག་སོ་སོ་ཅིག་ག་རེ་ཟེར་ད་སེམས་མ་བག་ཆགས་ཟབ་མོ་ཞིག་བཞག་སོང་། ད་དགེ་རྒན་དེ་ཚོ་གི་དཔེ་དེ་མི་རིགས་དང་རང་གི་ཅིག་ད་ཅིག་རིག་གཞུང་འདི་སྒང་ཅིག་ད་འབད་བརྩོན་བྱེད་ཡག་གི་འདུན་པ་དྲག་པོ་ཅིག་ཡོད་ད་ཅིག་སེམས་ཤུགས་ཆེན་པོ་ཅིག་ཡོད་ད་ཅིག་དེ་ད་དཔེ་དེ་བག་ཆགས་ཟབ་མོ་ཅིག་བཞག་སོང་། ད་ནང་བཞིན་གི་ཨ་ནི་ཤེས་རིག་བཀའ་བློན་དེ་རེད། ཨ་ནི་བཀའ་བློན་བྱས་ནས་ད་ལྟའི་བར་དུ་ལ་སོ་སོ་གི་ཅིག་ལྟ་སྣང་མཐོང་སྣང་ལ་དཔེ་དེ་མི་ཤུགས་རྒྱབ་མཁན། ཨ་ནི་ཅིག་དཔེ་དེ་ཅིག་ཕྱི་ཚུལ་གྱི་རྣམ་པ་ཙམ་མ་ཡིན་པའི་སྒོ་ནས་དཔེ་དེ་འབད་བརྩོན་བྱེད་མཁན་གྱི་མི་ཅིག་ཡིན་པ་དེ་ལ་ངོས་འཛིན་བྱེད་ཀྱི་ཡོད། དེ་རེད། ད་ཡིན་ན་ཡང་ད་བྱང་ཨ་རིའི་གཟའ་མཇུག་གི་སློབ་དེབ་དེའི་སྒང་ནས་དཀའ་ངལ་འདི་འདྲ་ཅིག་འཕྲད་ཡོང་བ་རེད། ད་ད་ག་ནང་བཞིན་ད་ལྟ་དགེ་བཤེས་ལགས་གསུངས་པ་དེ་རེད། ང་དེ་གི་ལྟ་ཚུལ་དེ་ཡོད། དེ་ནང་བཞིན་གྱི་ངས་ཁ་སང་ཆ་ཤས་བླངས་དུས་སྐབས་མི་གཅིག་དཔེ་མཚོན་ཅིག་བཞག་ག་ཡིན། ད་མི་དེ་སུ་ཡིན་དེ་ཧ་གོ་གི་མེད། གཅིག་ཀྱང་ད་མི་སྒེར་བ་ལ་ཕོག་གི་རེད། དེ་ཡིན་ནའང་ད་ཐབས་ཤེས་མི་འདུག་སྔོན་མ་གཅིག་ལ་ཨ་ནི་གཅིག་བོད་ཡིག་གི་ཚེག་དགོས་གི་མི་འདུག་ཟེར་ཨ་ནི་དེ་ལེན་དགོས་གི་འདུག་ཟེར། རེད། ང་དྲན་གྱི་འདུག་ཁོང་དེ་ཚོ་ཁོ་ཚོ་པ་དེ་ཁོང་ད་ཉམས་ཞིབ་པ་ཡིན་ཆེད་ལས་པ་ཡིན་ཟེར་དེ་འདྲའི་གཅིག་བྱས་ཡོང་དུས་ཙམ་པ་ད། དེ་ཧ་མི་གོ་མཁན་ཚང་མ་གི་དེ་གི་ཉམས་ཞིབ་བྱེད་མཁན་གི་མི་གཅིག་ཡིན་པ་ཆེད་ལས་པ་གཅིག་ཡིན་པ་དེ་འདྲའི་མང་པོ་སྒང་བསམ་བློ་གཅིག་བཏང་ནས་ཨོ་ཁོ་དེ་གཅིག་ཡིན་གྱི་རེད་བསམ་ནས་ཨ་ནི་ཡིད་ཆེས་སྒང་ནས་དེ་ཡག་པོ་འདུག་ཟེར་མཁན་མང་པོ་བྱུང་གི་ཡོད་རེད། ད་ག་ནང་བཞིན་ད་ད་རེས་བྱང་ཨ་རིའི་སློབ་འདི་གཟའ་མཇུག་སློབ་དེབ་འདྲ་བོ་གཅིག་ན་ཁོ་དེ་ལ་དཀའ་ལས་སྐྱོན་མཁན་དང་ལས་ཀ་བྱེད་མཁན་དགེ་རྒན་ཁ་ཤས་ཤིག་ཡོད་རེད། ཨ་ནི་ཁོ་ཚོ་མ་རེད་ཟེར་ཐུབ་མ་ཁྱེད་རང་གི་དེ་མ་རེད་ཁྱེད་རང་དང་འགྲིག་མ་སོང་ཟེར་ཡ་ཁག་པོ་རེད་འདུག་ཁོ་ཚོ་དཀའ་ལས་སྐྱོན་པ་དེ་དོན་དངོས་རེད་བ། ད་ལོ་མང་པོ་ལ་དཀའ་ལས་སྐྱོན་དེ་ནས་ཉམས་མྱོང་བསགས། ཨ་ནི་ཕར་ཡོང་ད་ང་ཚོས་དཀའ་ལས་འདི་འདྲས་སྐྱོན་ཡིན་ཉམས་མྱོང་འདི་འདྲས་བསགས་ཡིན་ཨ་ནི་འདི་འདྲས་བྱེད་དགོས་ཀྱི་འདུག་འདི་འདྲས་མིན་ན་ཡོང་ཐབས་མེད་རེད་ཟེར་ནས་དེ་ང་ཚོ་ཉམས་མྱོང་སྒང་ནས་ཡོང་བ་ཡིན་ལག་ལེན་སྒང་ནས་ཡོང་བ་ཡིན་ཟེར་དེ་འདྲའི་གི་བསམ་ཚུལ་ཤུགས་ཆེན་པོ་ཅིག་བཏོན་པ་ཡིན་ན་དེ་སུ་ཅིག་གི་ཁ་ཐུག་ཁ་ཐུག་ག་བསྒྱུར་བཅོས་བཏང་ན་དེ་སུ་ཁག་པོ་རེད། དེ་བསམ་པ་ཅིག་ད་གཞན་དབང་སྟབས་བསྟུན་འདྲ་བོ་དང་ཨ་ནི་དེ་འདྲའི་ཅིག་གི་སྒང་ནས་ད་ཅིག་གི་འཐུས་ཤོར་འདྲ་བོ་དེ་འདྲས་ཅིག་སོང་བ་ཡོད་རྒྱུ་རེད་བསམ་གི་འདུག་ད་དེ་ལ་ད་རེས་གྲོས་ཚོགས་ནང་ནས་ཨ་ནི་ཅིག་དཔེ་དེ་ཁྲིམས་སྒྲིག་གཞི་སྒང་བཞག་བྱས་ནས་ཐག་གཅོད་བྱས་ནས་ཨ་ནི་འདི་འདྲས་ཆོག་གི་རེད་འདི་འདྲས་ཆོག་གི་མེད་ཟེར་ནས་ཐག་གཅོད་དེ་འདྲས་བྱུང་ཡོད་མ་རེད། ཡིན་ན་ཡང་ད་དེ་གི་དཔེ་དེ་ཁོ་ནོར་འཁྲུལ་དང་དཀའ་ངལ་དང་དེ་གི་རྒྱབ་ལྗོངས་གནས་ལུགས་དང་བཅས་པ་ཆ་ཚང་ཅིག་དེ་ངོ་སྤྲོད་བྱེད་ཐུབ་ཡོད་རེད། ད་སྤྱི་ཚོགས་ལ་ངོ་སྤྲོད་བྱས་ཡོད་རེད། ཨ་ནི་ཅིག་འབྲེལ་ཡོད་ཀྱི་ལྷན་ཁང་ལ་ངོ་སྤྲོད་བྱས་ཡོད་རེད། ཨ་ནི་དེ་འབྲེལ་ཡོད་ཀྱི་ད་ལྟ་གི་ཅིག་ཕྱག་ལས་གནང་མཁན་གྱི་དེབ་བཟོ་མཁན་གྱི་ཨ་ནི་ཅིག་རྣམ་པ་ཁོང་ཚོ་ལ་ཡིན་ན་ཡང་ཨ་ནི་ཅིག་ཆ་ཚང་ཅིག་ངོ་སྤྲོད་བྱེད་ཐུབ་ཡོད། ད་དེ་ལ་བརྟེན་བྱས་ནས་མ་འོངས་པ་ན་ཅིག་ཨ་ནི་ཁོ་འགྱུར་བ་ཅིག་རང་བཞིན་གྱི་ཐེབས་ཡོང་གི་རེད་བསམ་གྱི་འདུག་དེ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་མང་ཚོགས་ནང་ལོགས་ལ་ཡ་ད་རྩ་བའི་ ཅིག་ལས་རིམ་གཟིགས་མཁན་ཡོད་རེད་མ་གཟིགས་མཁན་ཡོད་རེད། ཕལ་ཆེར་ང་ཚོ་ཕལ་ཆེར་མ་གཟིགས་མཁན་མང་ང་ཡོད་རེད་དྲན་གྱི་འདུག་རེད་བ། ཡིན་ནའི་ད་ལྷན་ཁང་སོ་སོ་རེ་རེ་ཅིག་ཡོང་ཐུབ་མ་རེད་དེ། དེ་འདྲའི་ལས་རིམ་འདིའི་ཐོག་ལ་ཡ་གླེང་སློང་མང་ང་ཅིག་བྱུང་ཡ་ཅིག་ནང་སྲིད་དང་འབྲེལ་བ་ཆགས་ཡོད་དུས། སྤྱི་ཡོངས་ཀྱི་ཆ་ནས་ད་ནང་སྲིད་སྐབས་ལ་ཡ་ད་ཅིག་བགྲོ་གླེང་གཙོ་བོ་གནད་དོན་ག་རེ་ག་ལ་བྱུང་ཡོད་རེད། སྙིང་བསྡུས་ཤིག་གསུང་རོགས་གནང་ཞུ་གི་ཡིན། ད་དེ་གཅིག་ད་ང་ཚོ་གཞིས་ཆགས་ཀྱི་གནས་སྟངས་དང་དེ་འདྲའི་ཐོག་ལ་རེད། དེ་གཙོ་བོ་དེ་ད་ཉེ་ཆར་རྒྱ་གར་གཞུང་གིས་གཏན་འབེབས་བྱས་བཞག་པའི་སྲིད་བྱུས་དང་འབྲེལ་བའི་ཐོག་ནས་གླེང་སློང་སྔོན་མ་ཡང་བྱུང་ཡོད་རེད་ལ། ད་ལྟ་ཡང་བྱུང་སོང་། ཨ་ནི་ནང་སྲིད་ལས་ཁུངས་ཀྱི་ངོས་ནས་ཡང་ད་སྲིད་བྱུས་དེ་ཆེད་མངའ་སྡེ་ཚང་མ་ལ་ལག་ལེན་བསྟར་ཐུབ་ཡག་གི་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད་པ་དང་། ད་ཉེ་ཆར་ནང་སྲིད་བཀའ་བློན་ཡང་འབྲས་ལྗོངས་ཕྱོགས་ལ་ཕེབས་པའི་གནས་སྟངས་དང་དེ་གསུང་གི་ཡོད་རེད། ཨ་ནི་ཕྱོགས་གཅིག་དེ་ད་ང་ཚོ་བོད་ནས་ཕེབས་མཁན་རྣམ་པ་ལ་མཐུན་རྐྱེན་སྦྱོར་སྤྲོད་ཀྱི་ཐོག་ལ་གླེང་སློང་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། གླེང་སློང་བྱུང་བ་གཞིར་བཟུང་ནང་སྲིད་བཀའ་བློན་གྱིས་ཡང་གསལ་བཤད་མང་པོ་གནང་ཡོད་རེད། ཁོང་མཐུན་རྐྱེན་སྦྱར་ཐུབ་ཡ་དེ་ལ་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་སྲིད་སྐྱོང་མཆོག་ནས་འབད་བརྩོན་རྒྱག་ཐུབ་ཡ་ལ་གསུངས་ཡོད་རེད། ཡིན་ནའང་མཐའ་མ་དེ་ལ་འབབ་ས་འདྲ་བོ་དེ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་དཀའ་ལས་མང་པོ་ཅིག་བརྒྱབ་བསྡད་ཀྱི་འདུག་བསམ་སོང་། ང་ཚོར་སྣང་དེ་ཡོད། ཡིན་ནའང་དོ་བདག་སོ་སོ་གིས་ཡང་དོ་སྣང་བྱེད་དགོས་ཡ་ཅིག་དེ་རིང་གསལ་པོ་ཐོན་སོང་དྲན་གྱི་འདུག་གཞིས་ཆགས་ཁག་ལ་ཡིན་ན་ས་ཞིང་འདེབས་ལས་རེད། སོ་སོ་ལ་རྒྱ་གར་གཞུང་གིས་སྤྲད་བཞག་རྒྱུ་དེ་ཚོ་འགན་ཁུར་ཏག་ཏག་བྱེད་དགོས་ཀྱི་ཡོད། བོད་ནས་ཕེབས་མཁན་དེ་ཚོ་ལ་ཡིན་ན་དངོས་གནས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་སང་ཉིན་མཐུན་འགྱུར་ཅིག་བརྒྱབ་པ་ཡིན་ན་མཐུན་འགྱུར་དེ་ཚོ་ལེན་ནས་སོ་སོའི་མགོ་ནས་མཇུག་བར་དུ་མཐའ་འཁྱོལ་བ་གི་འགན་འཁུར་དགོས་ཀྱི་ཡོད་དེ་གནད་དོན་དེ་གསལ་པོ་ཆགས་སོང་དྲན་གྱི་འདུག་ལགས་སེ། རྣམ་རྒྱལ་ལགས་ད་ལྟ་སྤྱི་ཡོངས་ད་ལྷན་ཁང་སོ་སོའི་གི་ལས་བསྡོམས་ཡོད་ཡོང་བ་རེད། རྣམ་རྒྱལ་ལགས་ཀྱིས་ད་ལྟ་ཚགས་ཚུད་ཤོས་དེ་ག་རེ་གཟིགས་ཡིན་ན། རྒྱུ་མཚན་ག་རེ་ཡིན་ན། ལས་བསྡོམས་ཐོག་ལ། ལའོ། ལས་བསྡོམས་སྤྱི་ཡོངས་ད་ལྷན་ཁང་མང་ཚང་མ་ལོ་ལས་བསྡོམས་ཞུས་པ་རེད། རྣམ་རྒྱལ་ལགས་སྐུ་སྒེར་ངོས་ནས་ད་ཚགས་ཚུད་ཤོས་དེ་ག་རེ་གཟིགས་སོང་། ཨ་ནི་ཅིག་ཡང་རྒྱུ་མཚན་ག་རེ་གསུངས་གནང་གི་ཡིན་ན། ངའི་ངོས་ནས་ཚགས་ཚུད་ཤོས་འདི་བྱུང་ཞེས་དམིགས་བསལ་ང་ཚོར་བ་མ་བྱུང་། དང་པོ་ད་ལྟ་གྲོས་ཚོགས་ནང་སླེབས་དུས་ཁོ་རང་ངས་ད་ག་རང་བསམ་ཡོད། ག་རེ་ཟེར། རྩ་དོན་ཁ་ཤས་ཤིག་ཐོག་ལ་ངས་བརྗོད་གཞི་ཡིན་གཅིག་བླང་གི་ཡིན་ཟེར་བྱས་འདི་བསམ་བྱས་སླེབས་པ་ཡིན། ཡིན་པ་ནས་ད་ད་ལྟ་བར་དུ་ད་ལྟ་ང་ཚོའི་གི་ག་རེ་ཞུ་དགོས་རེད། གྲོས་གླེང་ནང་ལོགས་ནས་ད་དུས་ཚོད་མང་ཤོས་འགོར་ཡ་དེ་ཧ་ལམ་ཕལ་ཆེར་ང་ནོར་མེད་པ་ནང་སྲིད་འདྲ་བོ་ཆགས་འགྲོ་གི་འདུག་བསམ་གྱི་འདུག་དེའི་སྐབས་སུ་ཡང་བཀའ་འདྲི་གནང་མཁན་མང་པོ་ཞེ་པོ་ཞུས་ཏེ་ང་བཀའ་འདྲི་ཞུ་ཡ་མ་བྱུང་དེ་ཡིན་ནའི་ངས་དེ་དོ་སྣང་བྱེད་དགོས་པ་དེ་ཆགས་འགྲོ་གི་འདུག་ག་རེ་ཟེར། ང་ཚོ་ཉམ་ཐག་དང་འབྲེལ་བའི་གནས་ཚུལ་བྱུང་བ། དེའི་ཐད་ལ་དངོས་གནས་དོ་སྣང་བྱེད་དགོས་པ་ཆགས་འགྲོ་གི་འདུག་དེའི་ཐད་ལ་བཅར་འདྲི་ཞུ་མཁན་མང་པོ་བྱུང་། ངའི་བསམ་པ་ད་ལྟ་ཉམ་ཐག་དང་འབྲེལ་བའི་གནས་སྟངས་དེ་ད་ལྟ་བར་དུ་ང་ཚོས་འཐུས་ཤོར་ཆེ་ཤོས་ཤིག་མཐོང་གི་འདུག་ངས་འདི་ཞུ་དགོས་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། གཞིས་ཆགས་ཁ་ཤས་ནང་ལོགས་ལ་ཡང་དངོས་གནས་ཉམ་ཐག་ཡོད་པ་ལྷག་བསྡད་པ་བྱས། ཁ་སང་གྲོས་ཚོགས་ནང་བཀའ་མོལ་གནང་བ་ནང་བཞིན་རེད། མོ་ཊ་ལེན་བྱས་ཉམ་ཐག་གི་དངུལ་ལེན་ག་ལས་གནས་སྟངས་དེ་ཚོ་འདྲ་བོ་ཆ་བཞག་ན་དངོས་གནས་ཐུགས་འགན་བཞེས་མཁན་ཡིན་པ་ནི་རེད། གང་ཟག་ཁོ་རང་ཚོ་ངོས་ནས་གཉིས་ཆ་ངོས་ནས་ངས་འཐུས་ཤོར་འགྲོ་ཡ་གི་གནས་སྟངས་ཆགས་བསྡད་ཀྱི་རེད་བསམ་གྱི་འདུག་རོ། ངས་སྒྲིག་འཛུགས་ངོས་ནས་ཞུས་པ་ཡིན་ནའི་རེད། དངོས་གནས་རྦད་མར་བབས་བྱས་ཉམས་ཞིབ་གནང་ཡ་ཧང་སང་གལ་ཆེན་པོ་ཆགས་བསྡད་འདུག་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བ་ནང་བཞིན་རེད། ད་ལྟ་གང་ལྟར་སྡེ་ཚན་ལོགས་ཀ་ཅིག་བཙུགས་ཡོད་རེད་དེ། ཡིན་པ་ནས་དུས་ཡུན་འདི་ག་ནང་ལོགས་ལ་ཕྱག་ལས་རྡོག་རྡོག་ག་རེ་གནང་ཡོད་ན་བསམ་པའི་ང་དོགས་འདྲི་དེ་འདྲ་ཞིག་སླེབས་སོང་། བྱས་ཙང་གལ་ཏེ་དངོས་གནས་ཁོ་རང་ཚོའི་ངོས་ནས་དངོས་ཡོད་གནས་སྟངས་ཐོག་ནས་ཕྱག་ལས་གནང་ཡོད་པ་ཡིན་ན་གཞིས་ཆགས་ཁག་ལ་ཕར་ཕེབས་བྱས། ཨ་ནི་ས་གནས་འགོ་འཛིན་ཁོ་རང་ཚོ་ཡིན་ནའི་རེད། སྒེར་ངོས་ནས་ཁོ་རང་ཚོས་ཕྱག་ལས་གནང་བྱས་དངོས་གནས་ཉམ་ཐག་སུ་རེད་འདུག་སུ་རེད་མི་འདུག་དེ་ང་ཚོ་གཙང་མ་ཞིག་བཟོས་ཐུབ་པ་ཡིན་ན་དངུལ་དེ་བབས་ས་ལ་བབས་ཐུབ་ཡས་དེ་ངས་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་གལ་ཏེ་ཁོ་རང་ཚོ་སྔོན་མ་ཁག་པོ་ཡོད་པ་བྱས་དཔལ་འབྱོར་ཐོག་ནས། ད་དེང་སང་ཡར་རྒྱས་འགྲོ་ཡོད་ན་ཁོ་རང་ཚོ་ནས་དངུལ་དེ་ལེན་བྱས་དགོས་ས་ལ་ཕར་བཏང་པ་ཡིན་ན་ཤེས་རིག་ཐོག་ལ་ཡིན་ནའི་རེད། གཞོན་སྐྱེས་ཀྱི་སློབ་སྦྱོང་ཐོག་ལ་ཡིན་ནའི་རེད། བུད་མེད་དངོས་གནས་མྱངས་བསྡད་མཁན་ཁོ་རང་ཚོ་ཆེད་དུ་ཡིན་ནའི་རེད། གང་ལྟར་ཉམ་ཐག་དངོས་གནས་ཐོག་ལ་བཏང་ཐུབ་པ་ཡིན་ན་དཀའ་ལས་མྱངས་མཁན་ངས་འདི་གལ་ཆེན་པོ་ཞིག་མཐོང་གི་འདུག་བྱས་ཙང་ངས། ལགས་སོ། སྤྱི་འཐུས་རྒྱ་རི་ཐར་ལགས། ངས་ད་ལྟ་འདི་བཀའ་འདྲི་ཞུ་གི་ཡིན། སྤྱི་ཡོངས་ད་ལྟ་ད་ལྷན་ཁང་སོ་སོའི་གི་འདི་ད་ངས་གོང་དུ་བཀའ་འདྲི་ཞུས་པ་ནང་བཞིན་གྱི་ད་ཅིག་ལས་རིམ་ཚགས་ཚུད་ཤོས་ག་རེ་གཟིགས་སོང་ཞུ་དགོས་རེད་པས། ཡང་ན་ནི་ཡང་ཅིག་ལས་འཆར་ནང་ལོགས་ནས་ཡང་ཅིག་ག་རེ་ཞུ་དགོས་རེད། དགའ་ཤོས་འདྲ་བོ་ཅིག་ག་རེ་གཟིགས་གནང་ཡིན་ན། རེད། ད་ལས་རིམ་ཚགས་ཚུད་ཤོས་ཟེར་ན་ད་ད་རེས་འདི་ལས་བསྡོམས་ཀྱི་ཁོ་གཙོ་བོ་འདྲ་བོ་ཆགས་བསྡད་པ་རེད། ལྷན་ཁང་ཁག་གི་ལས་བསྡོམས་གཙོ་བོ་ཆགས་བསྡད་པ་རེད། ད་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལོ་གཅིག་ཟེར་ན་རེད། ཕྱེད་ཀ་ཟེར་ན་འདིའི་ནང་གང་ལ་ག་རེ་ག་རེ་བྱུང་ཡོད་རེད། ད་དེ་འཛིན་སྐྱོང་ངོས་ནས་ལས་བསྡོམས་ཕུལ། ཨ་ནི་དེ་ལ་ཞིག་སྤྱི་འཐུས་རྒྱུན་ལས་ངོས་ནས་དྲི་བ་དྲིས་ལན་དང་། དེ་ནས་གྲོས་ཚོགས་འཐུས་མི་སྤྱི་ཡོངས་ཀྱི་སྒང་ནས་དྲི་བ། ཨ་ནི་ཅིག་ད་འཛིན་སྐྱོང་བཀའ་ཤག་གི་ཁོ་ལྷན་ཁང་རེ་རེ་གི་འགན་འཁུར་བ། ཨ་ནི་ཅིག་ད་བཀའ་བློན་རྣམ་པ་གི་ཚུར་ལན་དང་དེ་ནས་ཅིག་ད་ཚགས་ཚུད་པོ་འདྲ་བོ་བྱས་ནས་ཅིག་ཡོང་དགོས་རེད། ད་དེ་ལ་དཔེ་བཞག་ན་ད་ད་རེས་ཀྱི་གྲོས་ཚོགས་འཐུས་མི་ཕྱེད་ཀ་གསར་པ་རེད། ད་ཟླ་བ་ཁ་ཤས་སྔོན་ལ་ཐེངས་མ་ཉི་མ་གཅིག་གཉིས་ཙམ་ཚོགས་སུ་བྱས་པ་རེད་དེ། ཨ་ནི་ཅིག་ད་རེས་གསར་པ་ཆགས་ད་རྡོག་རྡོག་གསར་པ་རེད། ཡིན་ན་ཡང་ད་ཁོང་རྣམ་པ་གི་དཔེ་དེ་ཆ་ཤས་ལེན་སྟངས་དང་དྲི་བ་འདོན་སྟངས་དང་དེ་ཚོ་དཔེ་དེ་ཡག་པོ་བྱུང་སོང་། ལྷག་པར་དུ་ཅིག་ག་རེ་ཟེར་དགོས། ད་ཅིག་མཐུན་ལམ་གཅིག་གྱུར་ཅིག་གི་སྒང་ནས་སོ་སོ་གི་ཅིག་དྲི་དགོས་ས་དངོས་གནས་གི་ལས་དོན་སྒང་མར་བབས་བྱས་ནས་ཨ་ནི་དྲི་བ་དེ་ཚོ་དྲིས། ཨ་ནི་ཅིག་ཡང་མཚམས་མཚམས་མ་ཏོག་ཙམ་ཅིག་བར་ནས་ཅིག་ཏོག་ཙམ་ཏོག་ཙམ་བྱུང་མ་བྱུང་ཅིག་བྱུང་སོང་ན་ཡང་ད་སྒོ་ཕྱི་ལོགས་ནས་ཚང་མ་དགའ་མོ་དགའ་ནས་ཅིག་ཅིག་ག་འཐམ་ནས་ཁྱེར་ནས་འགྲོ་རྒྱུ་དེ་འདྲའི་གི་རྣམ་པ་ཅིག་མཐོང་སོང་། དེ་ཧང་སང་ང་རེད། དེ་ངས་བཤད་ནས་ཅིག་འགྲོ་སོང་། དེ་འདྲའི་ཅིག་སྤྱི་ཚོགས་སྒང་ང་དེ་འདྲའི་བཤད་ནས་འགྲོ་སོང་། དེ་གི་གནས་སྟངས་དེ། དེ་གཅིག་ཡིན། ད་ད་ག་ནང་བཞིན་གྱི་ཨ་ནི་ཅིག་ད་ལྷན་ཁང་ཁག་གི་ཨ་ནི་ད་རེས་ཀྱི་ཅིག་ལས་བསྡོམས་དང་འབྲེལ་བའི་ཅིག་ཚགས་ཚུད་འདི་གི་ལ་ཁ་ནས་ད་གཙོ་བོ་ཅིག་གྲོས་ཚོགས་འཐུས་མི་དེ་ཚོ་ཕར་ཚུར་དྲི་བ་མང་སུ་བཏང་ཐུབ་པ་འདྲ་བོ་དང་དྲི་ལན་མང་སུ་གནང་ཐུབ་པ་འདྲ་བོ་དང་། དེ་ཚོ་ཡིན་ན་ད་ནང་སྲིད་དང་ཨ་ནི་ཤེས་རིག་དེ་གཉིས་གཙོ་བོ་འདྲ་བོ་ཆགས་སོང་། ད་གཞན་དག་ཆུ་ཚོད་ཀྱི་རྐྱེན་པས་ཨ་ནི་དེ་འདྲའི་ཅིག་བྱུང་ཐུབ་མ་སོང་། ད་སྔོན་མ་འདི་ནང་སྲིད་དང་ཤེས་རིག་འདྲ་བོ་ཅིག་ཡིན་ན་ཨ་ནི་ཅིག་ད་མི་གཅིག་གི་སྐར་མ་10་15་དེ་འདྲ་ལ་དྲི་བ་བཏང་ཡག་གི་བསམ་ཚུལ་བཤད་ཡག་དང་ཆ་ཚང་ཅིག་ཡོད། ད་རྗེས་ལ་ཨ་ནི་སྐར་མ་དེ་ཚོ་ཉུང་རུ་ཉུང་རུ་འགྲོ་ཙམ་པ་ཡང་གཞན་དག་དེ་ལ་དེ་འདྲའི་གི་ཅིག་གོ་གྲ་རྒྱས་པ་འདྲ་བོ་ཅིག་བྱུང་ཐུབ་མ་སོང་། ཡིན་ནའང་ད་ད་ལྟ་ད་ཁྱེད་རང་གི་གནང་བའི་དྲི་བ་གི་ངོ་གདོང་འདྲ་བོ་དེ་ཨ་ནི་ད་ང་འདྲ་བོ་ཅིག་ཡིན་ན། ཨ་ནི་ནང་སྲིད་དང་ཤེས་རིག་དེ་གཉིས་རྦད་དེ་ཞིབ་ཚགས་པོ་ཅིག་མར་འགྲོ་ཐུབ་སོང་ཟེར། ལགས་སེ། རྣམ་རྒྱལ་ལགས་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྷན་ཁང་སོ་སོ་ཅིག་ཞིབ་ཕྲ་ཞིག་འགྲོ་ཐུབ་ས་མ་རེད་དེ། ཡིན་པ་ཡིན་ད་ངས་ད་ལྟ་འཕྲོད་བསྟེན་ཆ་བཞག་པ་ཡིན་ན། ད་ལས་བསྡོམས་དང་འབྲེལ་བའི་སྐོར་ལ་ཡ་ཅིག་དྲི་བ་མང་དག་ཞིག་ཕེབས་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཁ་ཚ་དགོས་གཏུགས་འདི་དེ་སྔའི་གི་དཀའ་ངལ་དེ་ག་རང་རེད། ད་དུང་ཡིན་ནའི་གི་ད་སྨན་ཁང་ཁག་ལ་ཡ་སྨན་པ་རག་གི་མི་འདུག་ལབ་ཡ་དཀའ་ངལ་དེ་ག་རང་རེད། རྣམ་པ་ཚོས་སྐབས་དེ་དུས་དྲི་བ་གནང་པ་རེད། ཡིན་ནའི་འཕྲོད་བསྟེན་བཀའ་བློན་མཆོག་གིས་ད་མཐའ་མ། སྐབས་དེ་དུས་ཡང་ཅིག་ངས་ཞུ་ཡས་ཅིག་ལ་ཡ་ད་རེས་བསམ་བློ་གསར་པ་ཅིག་ལ་ཡ་ཨ་ནི་ད་ལྟ་སྐུའི་བླ་སྨན་པ་དང་ཨ་ནི་ད་ལྟ་ཌོག་ཊར་ཚེ་བརྟན་རྡོ་རྗེ་ལགས་དང་དེ་བཞིན་གྱི་ཨེམ་ཆི་རྟ་མགྲིན་ལགས་ཁོང་རྣམ་ཚོ་ལ་ཡ་ད་སྤྱི་ཚོགས་ནང་གི་ད་དངོས་གནས་དྲང་གནས་ཀྱི་ད་ཕྱག་ལས་ག་ལབ་དགོས་རེད། གནང་དེ་ངས་ཁོང་རྣམ་ཚོ་ལ་ཡ་ཆེ་བསྟོད་གཟེངས་རྟགས་ཕུལ་དགོས་འདུག་བསམ་བློ་གསར་པ་དེ་འདྲ་ཕེབས་ཡོད་རེད། ཡང་གཅིག་ད་ལྟ་འདི་ཞིག་ད་ལྟ་ངས་ད་ལྟ་བཀའ་འདྲི་ཞུ་ཡ་གཙོ་བོ་འདི་ད་སྨན་པ་རག་གི་མི་འདུག་གསུང་གི་འདུག་འཕྲོད་བསྟེན་བཀའ་བློན་མཆོག་གིས་མཐུན་འགྱུར་སྦྱར་ཡོད། དངུལ་གྱི་ཐོག་ནས་སྦྱར་ཡོད། ཤག་གི་ཐོག་ནས་སྦྱར་ཡོད། མཐུན་རྐྱེན་ཚང་མ་སྦྱར་ཡོད། ད་མཐའ་མ་དེ་བཟང་སྤྱོད་རང་ལ་ཐུག་བཞག་ཟིན། ད་ག་ཞུ་དགོས་རེད། ཨིན་ཇི་སྐད་དུ་མ་སོང་ནས་ད་full stop འདི། ད་ཤད་དེ་ད་ག་རང་ག་ལ་བཞག་བཞག་གི་འགྲོ་འདུག་སོགས་ཟེར་བ། དེ་ཡིན་དུས་ག་ལ་རྣམ་རྒྱལ་ལགས་ཀྱིས་ཡང་དེའི་བཀའ་ལན་འདི་ཐུགས་བློ་ཁེངས་པ་བྱུང་ཟེར་བས། ཡང་འདི་མ་ཡིན་པ་ཡང་ཅིག་རྒྱུ་མཚན་གཞན་པ་དེ་འདྲ་ཡར་རྒྱས་བཏང་དགོས་ག་རེ་གཟིགས་སོང་། སྤྱིར་བཏང་བྱས་པ་ན་ཨ་ནི་འཕྲོད་བསྟེན་བཀའ་བློན་ངོས་ནས་ལྗགས་ལན་དེ་འདྲ་གནང་ཡ་ལ་རྒྱུ་མཚན་ཞིག་ཡོད་འགྲོ་བསམ་གི། ཡིན་པ་ཡིན་ན་ཡང་རྒྱུ་མཚན་འདི་ང་ཚོའི་གི་གཞི་བཞག་པའི་ཐོག་ནས་དེའི་ཐད་ལ་གལ་མ་ཆེ་བས་ན་དེ་འགྲིག་གི་མ་རེད་བ། བྱས་ཙང་དེ་འདྲ་ཡོད་དུས་ཨ་ནི་དེའི་ཐད་ལ་ག་རེ་བྱེད་དགོས་འདུག་དེ་ཡིན་གཅིག་བཀའ་ཤག་ངོས་ནས་དགོངས་པ་བཞེས་དགོས་གལ་ཆེན་པོ་ཞིག་རེད་བསམ་གི། གཞོན་སྐྱེས་ནང་ལོགས་ལ་ད་ད་ལྟ་ལོ་ཁ་ཤས་རིང་ང་མེད་པ་ཡིན་ནའི་ད་སློབ་གྲྭ་ནང་ཡོད་མཁན་གཞོན་སྐྱེས་ཁོ་རང་ཚོ་ནང་ལོགས་ལ་ཡང་ཨེམ་ཆི་བྱེད་འདོད་ཡོད་པ་དེ་འདྲ་ན་ཁོ་རང་ཚོ་ལ་དམིགས་བསལ་མཐུན་རྐྱེན་བསྐྲུན་ཡ་དངོས་གནས་སློབ་སྦྱོང་དེ་ཚོ་ཡག་པོ་ཡོད་པ་ན་ཁོ་རང་ཚོ་ལ་དམིགས་བསལ་མཐུན་རྐྱེན་བསྐྲུན་ཐུབ་ཡ་གི་འབད་བརྩོན་བྱས་ཡོད་རེད་བ། དེ་ནང་བཞིན་ཡང་ཁོ་རང་ཚོ་ཕྱི་རྒྱལ་སློབ་སྦྱོང་བྱེད་གར་འགྲོ་བ་ནས་ཆ་རྐྱེན་ནན་པོ་ཅིག་བཞག་ཐུབ་ཡ་ཡིན་གཅིག་ཚུར་ལོག་སླེབས་དགོས་རེད་ད། ཞབས་ཕྱི་ཞུ་དགོས་རེད་ད་ཞེས་བྱས་ད་འདི་ད་དཔེར་ན་ཆ་བཞག་ན་ད་ལྟ་ཉེ་ཆར་ཤེས་རིག་བཀའ་བློན་ངོས་འདི་གསུངས་སོང་། ད་ལོ་གཉིས་ག་ཞུ་དགོས་རེད། ད་ལོའི་གི་སློབ་ཡོན་ཕུལ་ས་སློབ་ཕྲུག་གཉིས་མ་ལོག་པ་ཁོ་རང་ཚོ་ལ་ཡ་ཁོ་རང་ཚོ་ངོས་ནས་ག་རེ་གནང་ཡོད་མེད་ཆོད་རེད་བ། དེ་ཡང་དེ་འདྲ་ནན་པོ་ཅིག་གནང་ཐུབ་པ་ཡིན་ན་རྗེས་མ་དེ་འདྲའི་ཕར་ཕེབས་མཁན་ཁོ་རང་ཚོ་ལ་ཚུར་ལོག་ཕེབས་ཡ་ཡང་ག་ཞུ་དགོས་རེད། རྒྱ་གར་ནང་ལོགས་ལ་ཡ་སློབ་སྦྱོང་གནང་མཁན་ཁོ་རང་ཚོ་ལ་ཡང་དེ་ནང་བཞིན་མཐུན་རྐྱེན་གང་ཅིའི་ཐོག་ལ་བསྐྲུན་ཐུབ་པ་ཡིན་ན་ཁོ་རང་ཚོ་ལ་ཡང་ཚུར་ཞབས་ཕྱི་ཞུ་ཡ་ལ་ཡོང་ཐུབ་ཡ་གང་ལྟར་འདི་འདྲ་བའི་གལ་ཏེ་ཐབས་ལམ་བཏོན་པ་ཡིན་ན་ལམ་སང་གྲུབ་འབྲས་ཐོན་ཡ་ཅིག་ཡོད་མ་རེད་དེ། ཡིན་ནའི་རིམ་པས་བྱས་བྱས་སྤྱི་ཚོགས་ནང་ལ་ཐད་ཀར་ཕན་ཐོགས་ཡ་ཅིག་བྱུང་གི་རེད་བསམ་གྱི། བྱས་ཙང་ཡང་འདི་ངའི་ངོས་ནས་རྒྱུ་མཚན་དྲངས་ཚར་བ་ཡིན་བཤད་ཚར་བ་ཡིན་བསམ་བྱས་མཚམས་མ་བཞག་པ་བྱས། དེའི་ཐད་ལ་ཕུགས་རྒྱང་རིང་པོའི་ཐོག་ནས་ག་རེ་བྱེད་དགོས་འདུག་དེ་ཡིན་གཅིག་བཀའ་ཤག་ངོས་ནས་ད་ལྔ་དང་50་གསུང་གི་ཡོད་རེད། བྱས་ཙང་50་ལ་གཞི་བཞག་བྱས་ཏོག་ཙམ་ཐུགས་འགན་བཞེས་དགོས་ཁེལ་གྱི་རེད་བསམ་གྱི། དེ་མ་གཏོགས་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ག་ཞུ་དགོས་རེད། སྨན་ཁང་མང་པོ་ཞེ་པོ་བྱས་སྨན་ཁང་ནང་ལ་མཐུན་རྐྱེན་ཡོད་པ་ཞིག་ཨེམ་ཆི་མ་ཚང་བ་ཡིན་ན་ཡང་དེ་འདྲའི་ག་འདྲའི་གནས་སྟངས་ག་རེ་རེ་ཆགས་ཡོད་ན་བསམ་པའི་སེམས་འཚབ་སྐྱེ་དགོས་པ་ཅིག་རེད་ཤག་ལགས་སོ། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ངས་ད་ལྟ་ལྷན་ཁང་སོ་སོའི་གི་ད་རྣམ་པ་ཚོ་དྲི་བ་ཡང་གནང་བ་རེད། བགྲོ་གླེང་གནང་བ་རེད། ཨ་ནི་ཅིག་ས་གནས་ཀྱི་ཕྱོགས་ཕེབས་གནང་ས་ས་གནས་ཀྱི་དཀའ་ངལ་ཡང་ཞུས་པ་རེད། ད་ད་ལྟ་གྲོས་ཚོགས་གྲོལ་མ་ཐག་པ་ཆགས་བསྡད་ཡོད་རེད། ད་རྗེས་མ་ཟླ་བ་6་བར་དུ་དེ་ལ་ཡ་ཨ་ནི་ཅིག་རྣམ་པ་ཚོ་ཅིག་ཡང་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེའི་བར་དུ་དེ་ལ་ཡ་ད་འཛིན་སྐྱོང་ལ་ཡ་སྙན་སེང་ཞུས་པ་དེ་གས་དེ་མཇུག་སྣོན་ག་རེ་གནང་གི་རེད། ད་དེ་ཐུང་ཐུང་ཅིག་གསུང་རོགས་གནང་ཞུ་གི་ཡིན། ད་འདི་སྤྱི་བཏང་གི་གཙོ་བོ་གྲོས་ཆོད་དང་དེ་འདྲའི་བཞག་བཞག་པ་དེ་ཚོ་སྐོར་རེ་རེ་བཞིན་ནས་ལག་ལེན་བསྟར་སྟངས་དེ་སྤྱི་འཐུས་ལྷན་ཚོགས་ནས་ལམ་སང་ནས་སྤྱི་འཐུས་ད་རྒྱུན་ལས་ཟེར་ན་འདྲ་ཚོགས་དྲུང་ལས་ཁུངས་ནས་ཡིག་ཆ་ཐོག་ནས་ཕར་བཏང་དགོས་པ་རེད། གཞན་པ་གི་གནད་དོན་དེ་ཚོ་མང་ཆེ་བ་ད་སོ་སོ་གི་ལག་ལེན་བསྟར་ཡ་རེད་མ་གཏོགས་གི་སྤྱི་འཐུས་ཀྱི་དེ་ནས་ཨ་ནི་གྲོས་ཚོགས་ནང་ལ་སྤྱི་འཐུས་གཅིག་གིས་འདི་བཤད་སོང་། གཉིས་ཀྱིས་འདི་བཤད་སོང་། གསུམ་གྱིས་འདི་བཤད་སོང་། དེ་ལག་ལེན་བསྟར་དགོས་རེད་ད་ཟེར་ཡ་དེ་ལམ་སྲོལ་ཟེར་ད་ལྟ་གས་ཡོད་མ་རེད། གཙོ་བོ་དེ་ཁོ་རང་ཚོ་གི་དེ་ནས་ལེགས་ཆ་ལེན་དགོས་ཡ་དེ་ཚོ་ཚང་མ་འཆར་གཞི་ཕུལ་དགོས་ཡ་གནས་སྟངས་འདྲ་བོ་དེ་རེད། ད་འཚམས་གཟིགས་ལ་ཕེབས་རྒྱུ་དང་དེ་ཚོ་གི་གནས་སྟངས་དེ་ཆ་ཚང་གི་དང་པོ་ཡིག་ཐོག་ནས་ཡར་ཕུལ། ཡིག་ཐོག་ནས་ཕུལ་རྒྱུ་དེ་ཕར་ཕུལ། ཕར་ཕུལ་ཚར་བའི་གཞུག་གུ་ལ་ཨ་ནི་དེ་ལ་བཀའ་ལན་དང་ཚང་མ་ཚུར་འབྱོར། འབྱོར་ཚར་བའི་གཞུག་གུ་ལ་དེ་འདོད་པ་མ་ཁེངས་ན་ཡང་བསྐྱར་ཕར་ཞུ་ཡག་གི་ལམ་སྲོལ་དང་དེ་འདྲའི་གི་རྣམ་གཞག་དེ་ཡོད་དེ་ཡོད་རེད། ལགས་སོ། སྤྱི་འཐུས་རྒྱ་རིགས་ཐར་ལགས། ད་ངས་ད་ལྟ་དྲི་བ་མཐའ་མ་འདྲ་བོ་ཆགས་བསྡད་ཀྱི་ཡོད། ད་རེས་གྲོས་ཚོགས་འདིའི་ནང་ལ་ཡ་བཀའ་ཤག་གི་ལན་འདེབས་གསལ་བཤད་ ཐེངས་མ་གཉིས་ཕེབས་པ་རེད། ད་དམིགས་བསལ་ཁ་ས་མཇུག་བསྡོམས་སྐབས་ལ་ཡ་བཀའ་ཤག་གིས་གསལ་བཤད་རྒྱས་པོ་ཞིག་གནང་ཡོད་རེད། སྐབས་དེ་དུས་དོན་ཚན་གནད་འགག་མང་པོ་ཅིག་ལ་ཡ་བཀའ་གནང་ཡོད་རེད། སྤྱི་ཡོངས་གསལ་བཤད་ཐོག་ལ་ཡ་བསམ་ཚུལ་ག་རེ་ཕེབས་ཡོད་ན། འདྲི་ད་རྩ་བའི་ནི་ད་གསལ་བཤད་ནི་ཡག་པོ་འདུག་ཨ་ནི་ཅིག་གི་དོན་དག་མང་པོ་ཞིག་ཡོད་རེད། ད་དེ་རེ་རེ་གསལ་བཤད་བྱེད་དགོས་ཡ་ཅིག་རེད། ཨ་ནི་ཅིག་གི་གསལ་བཤད་རེ་རེ་རེ་གསལ་བཤད་བྱེད་ཡོང་དུས་ཙམ་པ་ཨ་ནི་ཅིག་ཕན་ཁེ་ཟིག་ཡོད་རེད། ཨ་ནི་སྤྱི་ཚོགས་ལ་ཅིག་ཕན་གི་ཡོད་རེད། ཨ་ནི་ཅིག་ག་ཟེར་དགོས་རེད། ད་རྩ་བའི་ཨ་ནི་ཅིག་བཀའ་ཤག་གི་གསལ་བཤད་དེ་ནམ་རྒྱུན་ཨ་ནི་གསལ་བཤད་དེ་གྲུབ་ནས་རྗེས་ལ་ཨ་ནི་དེ་ལ་བློ་ངེས་བྱུང་ཟེར་ཡ་གི་ཨ་ནི་གྲོས་ཆོད་འཇོག་སྟངས་འཇོག་སྲོལ་དེ་འདྲ་རེ་ཡོད་རེད། ད་དེ་ལ་ད་ལྟ་བར་དུ་ཅིག་དགག་བྱ་རྒྱག་ཡ་དེ་འདྲ་ཡོད་མ་རེད། ཡིན་ནའང་ད་ཁ་སང་དེ་ལ་དགག་བྱ་བྱུང་བ་ཡོད་རེད། དེ་ཙམ་པ་ད་མང་མོས་ཀྱི་སྒང་ནས་ཁོ་ཐག་གཅོད་མཐའ་མ་དེ་བྱུང་བ་ཡོད་རེད། དེ་ཙམ་པ་ཡང་ཅིག་ད་གསལ་བཤད་དེ་ཅིག་དེ་སུ་ཅིག་ཆུ་ཚོད་འབེལ་བོ་འདྲ་བོ་ཅིག་གི་ནང་ནས་ཨ་ནི་ཅིག་ད་སྲིད་སྐྱོང་ཡིན་ན་ཡང་དེ་སུ་ལྷོད་ལྷོད་སྒང་ནས་ཅིག་གནང་ཡོང་དུས་ཙམ་པ་ཡང་སྐད་ཆ་ཁ་ཤས་ཁ་ཤས་ཅིག་ཁྲིད་ནས་རེད་བ། འོ་དེ་འདྲའི་ཅིག་འགྲོ་དུས་ཙམ་པ་ཡང་དེ་སུ་བློ་ལ་མ་བབས་པ་དང་ཡང་ན་བློ་ངེས་བྱུང་ཟེར་ཡ་གི་ཅིག་ཨ་ནི་འདོད་མོས་དེ་ཚོ་ལ་ཅིག་སོ་སོའི་སྒང་ནས་དེ་ཕར་ཐག་གཅོད་ཡ་ལ་དེ་ཐེ་ཚོམ་སྐྱེ་དགོས་ཡ་འདྲ་བོ་དེ་འདྲའི་ཁ་ཤས་བྱུང་ཡོད་རེད། ད་དེ་ཚོ་ག་རེ་རེད་ཟེར་ན་ཨ་ནི་ཅིག་ག་རེ་རེད། ད་ད་ལྟ་གི་ཨ་ནི་ཅིག་དཔེ་བཞག་ན་སྐུ་མདུན་ལ་ཅིག་དད་པ་བྱེད་སྟངས་དེ་ད་ཁོ་ལ་མ་གཏོགས་གཞན་དག་ཡོད་མ་རེད་ཟེར་འདྲ་བོ། ད་སྐད་ཆ་དཔེ་དེ་སྐད་ཆ་དེ་ཏོག་ཙམ་འགྱུར་བ་བཏང་། ད་ནི་ཏོག་ཙམ་འགྱུར་བ་འདྲ་བོ་བཏང་ན་དཔེ་དེ་རྫོགས་པོ་ཆགས་འགྲོ་གི་རེད། ད་ཨ་ནི་ད་ང་མ་གཏོགས་ཨ་ནི་གཞན་དག་ལ་སྐུ་མདུན་ལ་དད་པ་ཡོད་མ་རེད་ཟེར་བ་དེ་འདྲའི་ར་འགྱུར་བ་བཏང་ཆོག་གི་རེད། ཨ་ནི་ད་ང་ལ་ལྷག་ཅིག་ཡོད་མ་རེད་ཟེར་དེ་གསལ་བོ་བྱས་ནས་གསུངས་སོང་བ་རེད། དེ་ཙམ་པ་ཅིག་ཧུབ་ཐུག་ལ་དེ་དཔེ་དེ་ཁོ་རང་མི་ཚང་མ་དེ་འདྲ་ཡིན་གྱི་རེད་བསམ། ད་ང་འདྲ་བོ་ཅིག་ན་དཔེ་དེ་ཧུབ་ཐུག་ལ་དེ་ཚོར་སོང་ཟེར་གོ། ད་དེ་ཅིག་ཚོར་བ་འདྲ་བོ་དཔེ་གཟི་མོ་ཅིག་ཟུག་སོང་། འོ་ད་ཡིན་ན་ང་ག་རེ་བྱས་ནས་ཡོང་བ་རེད་ཟེར། ད་ངའི་སེམས་ན་དེ་འདྲ་ཡོད་མ་རེད་ཟེར་ཅིག་བ། ང་འདི་རྒྱ་གར་ལ་ག་རེ་བྱས་ཡོང་བ་ཟེར་འདྲ་བོ་ཅིག་དཔེ་དེ་ཅིག་སེམས་པ་སྐྱོ་དགོས་འདྲ་བོ་དེ་འདྲ་ཅིག་ཚོར་བ་དེ་འདྲ་ཅིག་སླེབས་སོང་། ད་ག་ནང་བཞིན་གྱི་ཨ་ནི་ཅིག་ཡང་བར་ནས་ཅིག་གཏམ་བཤད་གནང་གིན་གནང་གིན་ཡང་ཅིག་རྒྱ་གར་གྱི་སྐད་དེ་ཚོ་ཡང་ཅིག་དེ་སུ་ཚིག་གཅིག་སྒང་གཉིས་གཉིས་སྒང་གསུམ་བཞི་འདྲ་བོ་ཅིག་གནང་ཡོང་དུས་ཙམ་པ་དེ་ཚོ་ཚང་མ་ཡང་ནམ་རྒྱུན་གྱི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ལྟར་ན་ཨ་ནི་ཚོགས་གཙོ་ལ་བཀའ་འཁྲོལ་ཞུ་དགོས་པ་རེད། ཚིག་གཅིག་རེ་རེ་རེ་ལ་བཀའ་འཁྲོལ་ཞུ་དགོས་པ་རེད། ད་དེ་གཅིག་ག་ཞུས་ཡོད་མ། ད་དེ་འདྲའི་གི་ཅིག་གནས་སྟངས་སྒང་ནས་ཡང་དེ་སུ་ཅིག་བློ་ལ་བབ་མ་བབ་པ་ཡང་ན་ཅིག་ཐད་ཀར་གི་དཔེ་དེ་ངོས་ལེན་ཅིག་བྱས་ན་དེ་སུ་ཡང་ཅིག་བདེ་བོ་མེད་རྒྱུ་དེ་འདྲའི་བྱུང་བ་རེད། ད་དེ་འདྲའི་གི་གནས་སྟངས་སྒང་ནས་ཅིག་དེ་ཁ་སང་མཐའ་མ་དེ་མང་མོས་བྱུང་སོང་འདྲ་བོ་དེ་མོ་ཅིག་དེ་འདྲ་ཅིག་རེད། ཡིན་ན་ད་རྩ་བའི་ཆ་ནས་ནི་གསལ་བཤད་དེ་དགོས་ཡ་ཅིག་རེད། ཡག་པོ་གནང་སོང་། རྣམ་རྒྱལ་ལགས། དེ་ག་ལ་ཡ་ག་རེ་གསུངས་གནང་ཡོད། སྤྱིར་བཏང་བྱས་ན་ཉི་མ་མཐའ་མ་དེ་ང་གྲོས་ཚོགས་ནང་ཡོད་མ་རེད། ལགས་སོ། ཡིན་པ་ནས་ངས་ད་མི་མང་གིས་གཟིགས་པ་ནང་བཞིན་ད་ག་རང་ཆགས་འགྲོ་གི་འདུག་ངའི་ངོས་ནས་སྤྱི་ཚོགས་བརྒྱུད་ལམ་ཐོག་ནས་མཐོང་སོང་། ངའི་བསམ་ཚུལ་སྤྱིར་བཏང་མ་འདྲ་ཞེ་པོ་ཆགས་འགྲོ་གི་མི་འདུག་དང་པོ་མཐོང་དུས་ཏོག་ཙམ་གསལ་བཤད་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད་མཐོང་སོང་། ག་རེ་ཞུས་ན་ད་དཔེར་ན་ཆ་བཞག་ན་ད་ཕྱག་ཡིག་དེ་ཐོག་ལ་ཡིན་པ་ནས་རེད། ད་ལྟ་བར་དུ་ཡིག་འཁྱམ་གྱི་ངོ་བོ་རང་ལ་བརྩིས་བྱས་ད་ལྟ་བར་དུ་འགྲོ་བསྡད་ཡོད་དེ་ཡིན་པ་ནས་ཨ་ནི་ཡང་དེའི་ཐད་ལ་བརྗོད་གཞི་ཡང་བསྐྱར་གྲོས་ཚོགས་ནང་ལ་སླེབས་ཡོང་དུས་ཡང་སྲིད་སྐྱོང་ངོས་ནས་གསལ་བཤད་ཞིག་མ་གནང་བ་ཡིན་ན་ད་ག་རང་ལྷིང་བསྡད་མཁན་འདྲ་བོ་ཅིག་སྤྱི་ཚོགས་ནང་ལོགས་ལ་དྲི་བ་ལྷག་བསྡད་མཁན་འདྲ་བོ་ཆགས་འགྲོ་གི་འདུག་བྱས་ཙང་འདིའི་ཐད་ལ་ཨ་ནི་ཡང་སྲིད་སྐྱོང་ངོས་ནས་ཁོ་རང་གི་དགོངས་འཆར་གསུང་ཡ་དང་འདི་ནང་བཞིན་ཨ་ནི་ག་ལབ་དགོས་རེད། དེ་འདྲ་གསུང་དུས་ཡང་ཁ་གསལ་བོ་ཆགས་ཡ་ཅིག་ལ་ཕན་ཐོགས་སོང་བསམ་པའི་ངའི་ཚོར་བ་བྱུང་། ད་ཡིན་ནའི་ཁོ་རང་གིས་ད་ག་རེ་ཞུ་དགོས་རེད། ཁྱེད་རང་ཚོ་ལ་གྲོས་ཚོགས་ནང་ཡོད་མཁན་ཁྱེད་རང་ཚོ་ལ་ལྷག་ཞིག་ང་དད་པ་ཡོད་གསུང་ཡ་འདྲ་བོ་འདི་ངའི་ངོས་ནས་ཞུས་ན་ང་བསྟན་བཤིག་རང་ངོ་ལ་བལྟས་པ་ཡིན། གད་མོ་ཤོར་ཡ་འདྲ་བོ་ཅིག་རེད་ཤག་ད་ཁོ་རང་ངོས་ནས་ག་རེ་གསུང་ནའི་འགྲིག་གི་རེད། དེ་ང་བཀག་སྡོམ་བྱེད་ས་གང་ཡང་ཡོད་མ་རེད། ད་ཁོ་རང་ངོས་ནས་དགོངས་ཚུལ་འདི་ཡིན་འགྲོ། ཡིན་པ་དེ་ང་རང་ཚོ་ངོས་ནས་ང་རང་ཚོ་བསམ་ཕྱོགས་ལོགས་ཀ་ཞིག་ཡོད་རེད། གང་ལྟར་བརྗོད་གཞི་འདི་བསླངས་པ་དེ་ངའི་བསམ་པ་ཡག་པོ་བྱུང་བསམ་སོང་། ག་རེ་ཞུ་དགོས་རེད། ངས་འདི་བརྗོད་གཞི་ཞུ་བ་འདི་ཡིན། ག་རེ་ཟ་ཡིག་འཁྱམ་འདི་སྐོར་ལ་ད་ཡིག་འཁྱམ་རང་མེད་པའི་འདྲ་བོ་ཆགས་བསྡད་ཤག་བྱས་ཙང་དེ་འདྲའི་སྐོར་ལ་གསལ་བཤད་ཞིག་གནང་དུས་ཡང་སྤྱི་ཚོགས་ནང་ལོགས་ལ་དྲི་བ་ཅིག་སེལ་འགྲོ་ཡ་དེ་སེལ་ཡ་དེ་ཨ་ནི་འགོ་ཁྲིད་ཅིག་འགན་ཡོད་རེད་བསམ་གྱི། བྱས་ཙང་འདིའི་ཐད་ཁོ་རང་གིས་གསལ་བཤད་ཡག་པོ་གནང་སོང་བསམ་པའི་ཚོར་བ་བྱུང་། དེ་ལྷག་ཙམ་དམིགས་བསལ་ད་ངས་ཆ་ཚང་ང་ཅིག་བརྙན་ཐུང་དེ་ཆ་ཚང་ང་ཅིག་མཐོང་ཡིན་ན་མཐོང་མིན་ན་བསམ་པའི་དོགས་པ་ཡོད་ཙང་ཡང་མང་པོ་ཞིག་ཞུས་པ་ནས་ཏག་ཏག་འགྲིག་གི་མ་རེད་བསམ་གྱི། ལགས་སེ། དགེ་བཤེས་ལགས། འདི་ག་ལ་ཡ། ལགས། ད་བཀའ་ཤག་གི་གསལ་བཤད་ཟེར་ཡ་དེ་དངོས་གནས་བྱས་པ་ཡིན་ན། ཐོག་མ་བཀའ་ཤག་གི་གསལ་བཤད་གནང་ཡ་གནང་སྟངས་དེ་ཚོ་ལ་འདོད་པ་ཁེངས་པ་གང་ཡང་བྱུང་མ་སོང་ཞུ་ཡ་ཡིན། ག་རེ་ཟེར་དུས། བཀའ་ཤག་གི་གསལ་བཤད་གནང་སྟངས་དེ་ཐོག་ལ་དངོས་གནས་བྱས་པ་ཡིན་ན། ཡང་མིན་ན་ཡིག་ཐོག་ནས་ཡང་གནང་དགོས་རེད། ཡང་མིན་ན་ངག་ཐོག་ནས་གནང་དགོས་རེད། སྤྱི་འཐུས་རྒྱུན་ལས་ལས་རིམ་སྒྲིག་དུས་ག་རེ་ཡོད་པས་ཟེར་དུས་བཀའ་ཤག་གི་གསལ་བཤད་ཡོད་ཟེར་ནས་གསུང་གི་ཡོད་རེད། ཡིན་ན་ཡང་ཁ་སང་བཀའ་ཤག་གི་གསལ་བཤད་ད་ཐོག་མ་གནང་བ་དེ་ལ། དང་པོ་འགོ་བཙུགས་དུས་དེ་ལ་བཤད་མ་ཐག་པའི་མི་གཅིག་གཉིས་ཟེར་ལ་ལན་འདེབས་བྱས་བསྡད་རྒྱུ་རྣམ་པ་འདྲ་བོ་ཅིག་ཆགས་སོང་། དེ་ཡིན་དུས་ཅིག་ཕར་ཕྱོགས་ནས་བལྟས་པ་ཡིན་ན། ཨ་ལས་དང་པོ་ད་ཅིག་གས་བཤད་ཡ་གི་གྲ་སྒྲིག་ཅིག་ཡོད་ས་མ་རེད། ད་ཡར་ཅིག་ལངས་ཚར་དུས་ག་རེ་དྲན་ནས་བཤད་གི་མེད་འགྲོ་བསམ་བསམ་བཟོ་འདྲ་བོ་ཅིག་ མཐའ་མ་དེ་ལ་ཡང་མར་བཤད་ཡོད་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་གཞིར་བཟུང་ཚོགས་ཆུང་གཉིས་བཙུགས་ཡོད་པ་དང་། གོང་ས་སྐྱབས་མགོན་མཆོག་ལ་མཚན་སྨད་བཏང་མཁན་གྱི་གནས་སྟངས་དེ་ཚོ་ཐོག་ལ་གདོང་ལེན་བྱེད་སྟངས་དང་། མཐའ་མ་དེ་ལ་ཆབ་སྲིད་ཀྱི་གནད་དོན་དང་དེ་ཚོ་གསུངས་ཡོང་དུས་ཡང་དངོས་གནས་ཀྱི་ཁོ་གནད་འགག་ཡོད་རྒྱུ་ངོ་མ་དེ་གསུང་གི་འདུག་བསམ་སོང་ཅིག་དེ་རེད། ད་དེའི་གཞུག་ལ་སྤྱི་འཐུས་རྣམ་པ་གིས་གླེང་སློང་མང་པོ་བྱུང་ཡོད་རེད། མཐོ་སུ་དམའ་སུ་མང་པོ་བྱུང་ཡོད་རེད། ཡིན་ན་ངའི་སྤྱི་འཐུས་སྒེར་གྱི་བསམ་ཤེས་དེ་ལ་བརྟེན་ནས་ཁ་སང་གི་ཏོག་ཙམ་བར་ཚ་བོ་འདྲ་བོ་དེ་ཆགས་སོང་བསམ་སོང་ཚོར་སྣང་ཅིག་ཡོད། དེ་ཁོ་ཁ་སང་ཡང་གྲོས་ཚོགས་ནང་ལ་ཞུས་ཡོད་ལ། གནད་དོན་ཁ་ཤས་དུས་དུས་ལ་རང་བཞིན་ཚང་མ་ལ་ཡོང་གི་རེད། མཐོ་སུ་དམའ་ས་ཡོང་གི་རེད་ལ། གནད་དོན་གསལ་པོ་ཆགས་མ་ཆགས་ཡོང་གི་རེད་དེ། ཡིན་ན་གནད་དོན་དེ་འདྲའི་ལ་བརྟེན་ནས་སྤྱི་འཐུས་སྒེར་གྱི་བསམ་ཤེས་ཡང་ཆུ་ཚོད་1་མ་ཟིན་ཙམ་ཅིག་གནང་བ་རེད། དེ་གནང་བ་ལ་བརྟེན་ནས་ཁ་སང་གི་དེ་སྲིད་སྐྱོང་ཡང་ད་ཤུགས་ཆེན་པོ་གནང་ཡ་དང་། ད་ལྟ་རྣམ་རྒྱལ་སྒྲོལ་དཀར་ལགས་གསུངས་པའི་གི་ཡིག་ཤོག་ལྔ་གི་གནས་སྟངས་དེ་ཚོ་ལ་དཔེ་ནན་པོ་དང་དེ་འདྲའི་གསུང་དགོས་ཡ་གནས་སྟངས་ཅིག་ཆགས་སོང་། ཡིན་ན་ད་སྤྱི་ཚོགས་ཐོག་ལ་གནད་དོན་དེ་ཚོ་ཡར་མར་ཚང་མ་གསལ་པོ་ཆགས་ཚར་བ་རེད། གསལ་བཤད་བྱེད་དགོས་མཁན་གཞུང་གིས་ཡང་གསལ་བཤད་བྱས་ཡོད་རེད། སྒེར་གྱིས་ཡང་གསལ་བཤད་བྱས་ཡོད་རེད། དེ་ཚང་མ་བྱས་ཚར་དུས་སྤྱི་ཚོགས་ཐོག་ལ་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་ཡ་ལ་ད་གསལ་བཤད་ལབ་དུས་ཕན་ཐོགས་སོང་བསམ་བསམ་ཅིག་ཡིན། ཡིན་ནའང་མདང་དགོང་གི་མཐའ་མ་གི་གསལ་བཤད་དེའི་ནང་ལ་ཅིག་ཡང་སྔོན་མའི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན་ད་ཐོག་མའི་གི་བརྗོད་གཞི་དཔེར་ན་ཉམ་ཐག་གི་སྐོར་ལ་ཡིན་པ་ཡིན་ན་འདྲ། གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གནང་དང་མཚན་སྨད་ཞུ་མཁན་དང་དེ་འདྲ་གི་གནས་སྟངས་ཐོག་ལ་ཡིན་ན་འདྲ། བོད་རྒྱ་ཞི་མོལ་གྱི་གནས་སྟངས་ཐོག་ལ་ཡིན་ན་འདྲ། དེ་ཚོ་དེ་ཏོག་ཙམ་ཉུང་ཙམ་འདྲ་བོ་ཅིག་བྱས། འདས་མ་ཐག་པའི་ཉི་མ་སྔོན་མ་ལ་བྱུང་བའི་གནས་ཚུལ་དེ་ལ་རིང་པོ་འདྲ་བོ་ཅིག་ཆགས། དེ་ཡིན་དུས་ཏོག་ཙམ་མགོ་མཇུག་ཆ་མ་བདེ་བོ་འདྲ་བོ་ཅིག་ཆགས་སོང་ཨ་བསམ་བསམ་འདྲ་བྱུང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་སང་མཇུག་བསྡོམས་གཏམ་བཤད་སྐབས་ལ་ཡ་གྲོས་ཚོགས་འཐུས་མི་རྣམ་པ་ཡོངས་ནས་ད་ལྟ་ད་རྩ་བའི་རང་བཞིན་ཆགས་སྡོད་ཀྱི་ཡོད་རེད། གྲོས་ཚོགས་ནང་ལ་ཡ་ད་སྤྱི་བཏང་ཐ་སྙད་སྲིད་སྐྱོང་ལ་བཀར་གྱི་འདུག་ཟེར་ནས་ཞེ་པོ་ཅིག་གསུང་གི་ཡོད་རེད། ཡིན་ནའི་ད་དེ་དམངས་གཙོའི་གྲོས་ཚོགས་ཀྱི་ལས་འགན་ཆགས་སྡོད་ཀྱི་ཡོད་འདུག་ག་ལ། སྲིད་སྐྱོང་མཆོག་ནས་ཁ་སང་མཇུག་བསྡོམས་གསུང་བཤད་སྐབས་ལ་ཡ། ད་རེས་གྲོས་ཚོགས་འཐུས་མི་རྣམ་པ་ཡོངས་ཀྱིས་ད་ཕལ་ཆེར་ངས་ནོར་མེད་ན་ཚོགས་གཙོ་མཆོག་གིས་གསུང་ཡ་ལ་ཡ་དྲི་བ་1000་བརྒལ་བ་ཕེབས་སོང་ཟེར་འདྲ་གསུངས་ཡོང་དུས། ཨ་ནི་སྲིད་སྐྱོང་མཆོག་གིས་ད་རེས་གྲོས་ཚོགས་འཐུས་མི་རྣམ་པའི་ཆ་ཤས་ལེན་ཕྱོགས་འདི་ཨ་ནི་ཚད་དུ་མ་སོང་ནས་མཐོ་རུ་ཕྱིན་ཡོད་པ་དང་། ཨ་ནི་མ་འོངས་ལས་དོན་མཉམ་རུབ་ཀྱི་ཐོག་ནས་གནང་གི་ཡིན་ཟེར་ལབ་ནས་ཅིག་གསུངས་ཡོད་རེད། དེ་དེ་བཞིན་གྱི་སྤྱི་འཐུས་ཚོགས་གཙོ་མཆོག་གིས་ད་ལྟའི་སྤྱི་འཐུས་རྣམ་པའི་གི་ཆ་ཤས་བཞེས་སྟངས་འདི་ཨ་ནི་ཚད་ལྡན་ཅིག་དང་མང་གཙོའི་འགྲོ་ལུགས་དང་མཐུན་པ་ཅིག་ཞེས་བསྔགས་བརྗོད་གནང་ཡོད་རེད། ཨ་ནི་ལྷག་པར་དུ་རྣམ་པ་ཚོས་འཚམས་གཟིགས་དེ་གའི་ཚང་མ་ཡག་པོ་བྱུང་སོང་། ད་མ་འོངས་ལས་དོན་ཐོག་ལ་ཡ་ཨ་ནི་ཅིག་ཐུགས་གཟབ་དང་ཅིག་གང་ཡག་ཡག་གནང་རོགས་གནང་ཅིག་གསུངས་སོང་། ཡིན་པ་ཡིན་ནའི་ད་ཡང་མཐའ་མ་དེ་ལ་ཡ་སྐབས་རེ་ཚོགས་གཙོ་མཆོག་གིས་དེ་འདྲ་ཡང་གསུངས་སོང་བ། སྐབས་རེ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་འཐུས་མི་ནང་ཕན་ཚུན་ཅིག་ཚིག་རྒྱག་འཕེན་རེས་དང་ཡང་ཅིག་སྤྱོད་ལམ་བསྟན་ཕྱོགས་འདིའི་ཐད་ལ་ཡང་བློ་འཚབ་བྱུང་སོང་ཟེར་ནས་ཡང་ཅིག་མ་འོངས་པའི་ཐོག་ལ་ཡང་ཅིག་འགན་འཁུར་གནང་ཡས་ཀྱི་གལ་ཆེན་པོ་ཡིན་པའི་གི་བཀའ་སློབ་དེ་འདྲ་གནང་ཡོད་རེད། རྣམ་པ་གསུམ་ཀ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་ཚོ་བཀའ་འདྲི་ཞུ་ཡས་ད་ག་ཡིན། ཐུགས་རྗེ་ཆེ།